ད་འདི་ཚོ་ལ་ང་ཚོ་དྲི་བ་བཏང་དགོས་ཡ་དཔེ་གལ་ཆེན་པོ་རེད། ད་བསམ་བློ་བཏང་དགོས་ཡ། ད་ཡང་མཚར་གཏམ། ད་རིང་དབུས་བུད་མེད་ཀྱི་ཨ་ཡོ་ཤི་ཡ་ད་ཇོ་ལང་གི་འདུག་ནིའུ་ཡོག་འདི་ག་རེ་བྱེད་ག་སླེབས་ཡིན་པས་ལབ་དུས་ཙམ་པ་ལ་པེ་ཤ་ཡང་མེད་ཁོང་ཚོ་ལ། ག་རེ་བྱེད་ག་སླེབས་ཡིན་པས་ལབ་དུས་ཙམ་པ་ནིའུ་ཡོག་འདི་དཀྲུག་དཀྲུག་ཡག་ཐག་ཆོད་བཏང་། འཛམ་བུ་གླིང་གི་སྡིངས་ཆ་འདི་ག་ལ་བུད་མེད་ཀྱི་ཞབས་འདྲེན་ཞུས་བཅུག་སོང་བ་མང་པོ་ཅིག་དབུས་རང་གི་རེད་ད། ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་ལ་ངས་དྲང་པོ་ཅིག་ལབ་ཡ་མེད། ད་རིང་འདི་ལ་དབུས་རང་སླེབས་ནས་ཨ་ནི་སྡིངས་ཆ་མི་ལ། མི་ཐོབ་ཐང་མེད་སྐྱོ་ལ་སྡིངས་ཆ་སྤྲད། མང་པོ་བྱིན་ནས། རོ་དབུས་ཀྱི། ད་དོན་དག་རྡོག་རྡོག་ཁོང་ཚོ་ལ་གནས་ཚུལ་མེད་བ་གི་གསལ་བོ་རེད། དབུས་བུད་མེད་དེ་ག་རེ་ཡིན་མེད་ད། མི་འདོད། དབུས་བུད་མེད་ཀྱི་ཨ་ནི། ཚོགས་གཙོ་ལ། བོད་ཀྱི་བུད་མེད་ལྷན་ཚོགས་ད་ལྟ་ད་49་59་གཙོ་བོ་དེ་རྒྱ་ནག་གི་དྲག་པོའི་བཙན་འཛུལ་ལ་ད་བུད་མེད་ཚོ་རྒྱལ་ཞེན་གྱི་སྙིང་སྟོབས་སྒང་ནས་ཞི་བའི་སྒེར་ལངས་བྱུང་བ་དེ་ནས་དབུ་འཛུགས་གནང་བ་དེ་གསུང་གི་འདུག་ཨ་ནི་ད་ད་ལྟའི་དུས་ཚོད་ལ་ཡིན་ན་མུ་མཐུད་ནས་བོད་ཀྱི་བུད་མེད་ལྷན་ཚོགས་འདི་བོད་ཀྱི་ལོ་རྒྱུས་ཀྱི་ཆག་འཇིག་དང་ཨ་ནི་རིག་གནས་དང་ད་སྐད་ཡིག་བོད་ནང་གི་བོད་མིའི་འཚོ་གནས་འདི་འདྲའི་དཀའ་ངལ་ཆེན་པོ་ཅིག་གི་ནང་ལ་ཆབ་སྲིད་ཀྱི་སྒང་ནས་ཨ་ནི་ཅིག་དམིགས་ཡུལ་གཙོ་བོ་འཛིན་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་པས། ཡང་ན་སྤྱི་ཚོགས་ཞབས་ཕྱི་ལྟ་བུའི་བུད་མེད་ཚོགས་པ་ཅིག་ཆགས་བསྡད་ཡོད་རེད། ག་ལབ་ན་བུད་མེད་ཚོགས་པ་ལབ་ན་ཁོ་དམིགས་ཡུལ་འདྲ་མི་འདྲ་ཟིན་མཁན་གྱི་འཛམ་བུ་གླིང་ལ་ན་མང་པོ་ཡོད་རེད་བ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ་གང་ཡིན་པ་དེ་གཞིར་བཟུང་གིས་ང་ད་གནས་སྡོད་རེད། དེ་སྐད་གསང་མཐོ་པོའི་སྒོ་ནས་ཞུ་ཆོག་གི་ཡོད། སྒྲིག་འཛུགས་ག་རེ་རེད། གང་ཡིན་ཟེར་ན། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་ཨ་ནི་ལྷན་ཚོགས་དེ་སྔོན་མ་ག་འདྲས་ཡོད་པ་ནང་བཞིན་ད་ལྟ་གནས་བསྡད་ཡོད་རེད། རེད་བ། འདི་སྐད་གསང་མཐོན་པོའི་སྒང་ནས་ཞུས་ཤིང་། 55་3་པའི་12་ཉིན་མོ་དེ། ཆོལ་གསུམ་བོད་མི་སྟོང་ཕྲག་མང་པོས་ཀྱི་མ་བསྐུལ་དང་བླངས། མ་གྲོས་བསམ་པ་གཅིག་མཐུན་སྒོ་ནས་གཅིག་གཅིག་འདིའི་སྐབས་སུ་ལ་གང་ཅི་ཡོད་མ་རེད་བ། དེང་དུས་ཀྱི་འཕྲུལ་ཆས་གང་ཡིན་ནའི་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡང་རང་སྲོག་བློས་བཏང་རག་ང་ཚོ་རྒྱ་མི་ལ་ཡང་འདི་གཞི་བཟུང་གི་ད་ལྟའི་ཆ་ལ་བཙན་བྱོལ་ལ་སླར་གསོ་ཞུས་ནས། བོད་ནང་གི་བུད་མེད་ཚོ་གཙོ་བོ་འཛིན་པའི་ཐོག་ནས་ད་ནང་བཞིན་གྱི་59་3་པའི་12་ཉིན་མོ་བོད་ཀྱི་བུད་མེད་ཚོ་གི་དམིགས་ཡུལ་གང་ཡིན་པ་དེ་ང་ཚོ་གི་ལས་འགན་འཁྱེར་དགོས་ཡ་དེ་གཙོ་བོ་འཛིན་པའི་ཐོག་ནས་ང་ཚོས་སྐྱོ། 59་སྤྱི་ཟླ་3་པའི་ཚེས་པ་12་ཉིན་མོ་དེ་ལ་བུད་མེད་ཀྱི་སྒེར་ལངས་བྱེད། རེད་བ། ལྷ་ས་ལ། བུད་མེད་ཀྱི་སྒེར་ལངས་བྱེད་བཞག་རྒྱུ་གི་དམིགས་ཡུལ་གཙོ་བོ་འདི་འཛིན་པའི་ཐོག་ནས་ད་ལྟ་རེད་བ། སྐད་གསང་མཐོན་པོའི་སྒང་ནས་བོད་ཀྱི་བུད་མེད་ལྷན་ཚོགས་ཀྱི་རེད་བ། དམིགས་ཡུལ་ངོ་མ་དེ་ལྟ་དེ་ལྟ་ཡང་སྐྱོ་ཅིག་ཉན་ཡ། ཡང་ན་ཚོགས་པ་ཅིག་ཆགས་འགྲོ་བ། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ་གང་ཡིན་པ་དེ་གཞིར་བཟུང་གིས་ང་ད་གནས་སྡོད་རེད། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ་ག་རེ་ཡིན་པ་དེ་ད་ལྟ་གནས་བསྡད་ཡོད་རེད། དེ་སྐད་གསང་མཐོ་པོའི་སྒོ་ནས་ཞུ་ཆོག་གི་ཡོད། སྒྲིག་འཛུགས་ག་རེ་རེད། གང་ཡིན་ཟེར་ན། 59་3་པའི་12་ཉིན་མོ་དེ། ཆོལ་གསུམ་བོད་མི་སྟོང་ཕྲག་མང་པོས་ཀྱི་མ་བསྐུལ་དང་བླངས། མ་གྲོས་བསམ་པ་གཅིག་མཐུན་སྒོ་ནས་གཅིག་གཅིག་འདིའི་སྐབས་སུ་ལ་གང་ཅི་ཡོད་མ་རེད་བ། 59་གི་ཕྱི་ཟླ་3་པའི་ཚེས་པ་12་ཉིན་མོ་དེ་ལ་ཨ་ནི་ཆོལ་གསུམ་བུད་མེད་གཅིག་ཏུ་བསྒྲིལ་ནས། དེང་དུས་ཀྱི་འཕྲུལ་ཆས་གང་ཡིན་ནའི་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡང་རང་སྲོག་བློས་བཏང་རག་ང་ཚོ་རྒྱ་མི་ལ་ཡང་འདི་གཞི་བཟུང་གིས་ད་ལྟའི་ཆ་ལ་བཙན་བྱོལ་ལ་སླར་གསོ་ཞུས་ནས། བོད་ནང་གི་བུད་མེད་ཚོ་གཙོ་བོ་འཛིན་པའི་ཐོག་ནས་ད། བཙན་བྱོལ་ནང་ལ་སླར་གསོ་བྱེད་ཡས་ལ་བོད་ནང་གི་བུད་མེད་ཚོ་གཙོ་བོ་འཛིན་པའི་གི། ནང་བཞིན་གྱི་59་3་པའི་12་ཉིན་མོ་བོད་ཀྱི་བུད་མེད་ཚོ་གི་དམིགས་ཡུལ་གང་ཡིན་པ་དེ་ང། 59་3་པའི་12་ཀྱི་ཕྱི་ཟླ་3་པའི་གི་ཚེས་པ་12་ཉིན་མོ་དེ་གི་ཨ་ནི་དམིགས་ཡུལ་ག་རེ་ཡིན་པ་དེ། འོ་འདི་ལ་ལྟ། ཉིན་མོ་བོད་ཀྱི་བུད་མེད་ཚོ་གི་དམིགས་ཡུལ་གང་ཡིན་པ་དེ་ང་ཚོ་གི་ལས་འགན་འཁྱེར་དགོས་ཡ་དེ་གཙོ་བོ་འཛིན་པའི་ཐོག་ནས་ང་ཚོས། འདི་གཙོ་བོ་འཛིན་གྱི་ཡོད། ད་ལྟ་སྐད་ཆ་འདི་དཔེ་འཇོག་པར། 59་སྤྱི་ཟླ་3་པའི་ཚེས་པ་12་ཉིན་མོ་དེ་ལ། བོད་ནང་ལོགས་ལ་གཞིས་ལུས་རེད་བ། བོད་ནང་ལོགས་ལ་བོད་ཀྱི་བུད་མེད་ཀྱི་ཆོལ་གསུམ་གཅིག་ལ་བསྒྲིལ་ནས་སྒེར་ལངས་བྱེད། འདི་སྒེར་ལངས་འདི་གི་འབོད་སྒྲ་འདི་ག་རེ། རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད་ལབ་ཡ་ཅིག་ཡོད་རེད་བ། རྒྱ་རྒྱ་ཡུལ་ལ་སྐྱིད་ཀྱི་རེད། བོད་བོད་ཡུལ་ལ་སྐྱིད་ཀྱི་རེད། བོད་རང་བཙན་རྒྱལ་ཁབ་ཡིན། རེད་བ། བོད་འདི་རང་བཙན་རྒྱལ་ཁབ་ཡིན། འདི་གསལ་བོ་ཞེ་བོ་བྱས། འབོད་སྒྲ་འདི་འདི་རེད་ད། ད་བཙན་བྱོལ་སྤྱི་ཚོགས་ཀྱི་ལྟ་ལོ། དོན་དག་རྡོག་རྡོག་བཤད་ན། འོ་འདི་དུས་ཙམ་པ་འབོད་སྒྲ་དེ་ག་རེ་རེད་ཤག་ལབ། གཅིག་གིས་ཕོན་བཏང་གི་འདུག་རོ། གོང་ས་མཆོག་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་རྒྱ་ནག་བོད་ནས་ཕར་རྒྱུག་ཅིག་བོད་རང་བཙན་གཙང་མ་ཡིན། རོ། རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད། འབོད་སྒྲ་འདིར། ད་འདི་བཙན་བྱོལ་སྤྱི་ཚོགས་ཀྱི་འབོད་སྒྲ་འདི་རེད་བས། དམིགས་ཡུལ་གཙོ་བོ་འདི་རེད་བས། སྤྱི་ཟླ་3་པའི་གི་སྒེར་ལངས། ད་ལྟ་ཁོང་ཚོས་ཀྱི་གཞི་བཞག་ཡ་འདི་ག་རེ་ཡིན། ང་ཚོ་ག་རེ་ག་ལ་གཞི་བཞག་གི་ཡོད་ལབ་ན། 3་པའི་12་ལ་བུད་མེད་ཀྱི་སྒེར་ལངས་བྱས་ནས་རོ། ཁོང་ཚོས་ཀྱི་དམིགས་ཡུལ་གཙོ་བོ་འདི་ད་དེ། འདི་གཞི་བཟུང་གི་ད་ལྟའི་ཆ་ལ་བཙན་བྱོལ་ལ་བརླག་དེང་དུས་ཀྱི་འཕྲུལ་ཆས་གང་ཡིན་ནའི་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡང་རང་སྲོག་བློས་བཏང་རག་ང་ཚོ་རྒྱ་མི་ལ་ཡང་འོ་འདི་གཞི་བཟུང་གི་ད་ལྟའི་ཆ་ལ་བཙན་བྱོལ་ལ་སླར་གསོ་ཞུས་ནས། བོད་ནང་གི་བུད་མེད་ཚོ་གཙོ་བོ་འཛིན་པའི་ཐོག་ནས་ད་ནང་བཞིན་གྱི་59་3་པའི་12་ཉིན་མོ་བོད་ཀྱི་བུད་མེད་ཚོ་གི་དམིགས་ཡུལ་གང་ཡིན་པ་དེ་ང་ཚོ་གི་ལས་འགན་འཁྱེར་དགོས་ཡ་དེ་གཙོ་བོ་འཛིན་པའི་ཐོག་ནས་ང་ཚོས་སྐྱོད་དགོས་དུས་ད་ལྟ་ཡི་དེ་རང་ཆགས་བསྡད་ཡོད་རེད། བོད་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དང་ཤོས་དེ་གང་ཅི་རང་རྒྱལ་ཁབ་དང་མི་རིགས་ཆེད་དུ་གང་བྱེད་ཐུབ་རེད། འདི་གཅིག་གི་ང་ཚོའི་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་བོད་ནང་གི་བུད་མེད་ཚོ་ལ་ད་ཉིན་ཁྱོན་ནས་མཚན་མ་འཁྱོལ་ལས་འབྱོར་བ་དེ་འདྲས་བརྗོད་དུས་ཁོ་རང་ཚོ་ལ་དངོས་གནས་རང་བཞིན་ལྷན་སྐྱེས་ཀྱི་འགྲོ་བ་མིའི་ཐོབ་ཐང་དེ་ཚོ་ཡང་ཁོང་ཚོ་ལོངས་སུ་སྤྱོད་ཡ་མེད་དུས་ཁོང་ཚོའི་གི་འབོད་སྒྲ་དེ་ང་ཚོ་ཆགས་བསྡད་ཡོད་རེད། ང་ཚོ་དེ་རང་དབང་ལུང་པ་ཡོད་པའི་ཆ་ནས། དེ་འདྲས་དུས་ང་ཚོའི་འགན་གཙོ་བོ་དེ་དེ་འདྲས་ཅིག་ཆགས་བསྡད། བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ་གང་ཡིན་པ་དེ་གཞི་བཟུང་གི། མང་པོ་ཡོད་རེད་བ། ཡང་བསྐྱར་ཅིག་ཉན་རོགས་གྱིས། སྒྲིག་འཛུགས་དེ་སྔོན་མ་གང་ཡིན་པ་དེ་གཞི་བཟུང་གི། འདི་ལྟ། དེ་རེད། དེ་སྐད་གསང་མཐོ་པོའི་སྒོ་ནས་རེད་བ། བོད་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ་གང་ཡིན་པ་དེ་གཞི་བཟུང་གི་ང་ད་གནས་སྡོད་རེད། དེ་སྐད་གསང་མཐོ་པོའི་སྒོ་ནས་ཞུ་ཆོག་གི་ཡོད། སྒྲིག་འཛུགས་ག་རེ་རེད། གང་ཡིན་ཟེར་ན། 59་3་པའི་12་ཉིན་མོ་དེ། ཆོལ་གསུམ་བུད་མེད་སྟོང་ཕྲག་མང་པོས་ཀྱི་མ་བསྐུལ་དང་བླངས། མ་གྲོས་བསམ་པ་གཅིག་མཐུན་སྒོ་ནས་གཅིག་གཅིག་འདིའི་སྐབས་སུ་ལ་གང་བྱས་ཡོད་མ་རེད་བ། དེང་དུས་ཀྱི་འཕྲུལ་ཆས་གང་ཡིན་ནའི་རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡང་རང་སྲོག་བློས་བཏང་རག་ང་ཚོ་རྒྱ་མི་ལ་ཡང་འོ་འདི་གཞི་བཟུང་གི་ད་ལྟའི་ཆ་ལ་བཙན་བྱོལ་ལ་སླར་གསོ་ཞུས་ནས་བོད་ནང་གི་བུད་མེད་ཚོ་གཙོ་བོ་འཛིན་པའི་ཐོག་ནས་ད་ནང་བཞིན་གྱི་59་3་པའི་12་ཉིན་མོ་བོད་ཀྱི་བུད་མེད་ཚོ་གི་དམིགས་ཡུལ་གང་ཡིན་པ་དེ་ང་ཚོས་ཀྱི་ལས་འགན་འཁྱེར་དགོས་ཡ་དེ་གཙོ་བོ་འཛིན་པའི་ཐོག་ནས་ང་ཚོས་སྐྱོད་དགོས་དུས་ད་ལྟ་ཡི་དེ་རང་ཆགས་བསྡད་ཡོད་རེད། བོད་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དང་ཤོས་དེ་གང་ཞིག་རང་རྒྱལ་ཁབ་དང་མི་རིགས་ཆེད་དུ་གང་བྱེད་ཐུབ་རེད། འདི་གཅིག་ང་ཚོའི་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་བོད་ནང་གི་བུད་མེད་ཚོ་ལ་ད། ད་མགོ་ཚོས་སོ། དོན་དག་རྡོག་རྡོག་བཤད་ན་རོ། ཨ་ནི་59་འི་ཕྱི་ཟླ་3་པའི་ཚེས་པ་12་ལ། ཨ་ནི་བོད་ནང་གི་ཆོལ་གསུམ་བུད་མེད་ཡ། དམར་པོའི་གི་ཨ་ནི་གཞུང་ལ་ཁ་གཏད་བྱས་ནས་དཔའ་བོ་དཔའ་མོ་ཚོ་གི་ཡར་ལངས་ནས་སྐད་འབོད་འདི། སྐད་འབོད་འདི་ངས་ལབ་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་རོ། རྒྱ་དམར་བོད་ནས་ཕར་རྒྱུག་ཅིག་རྒྱ་དམར་བོད་ནས་ཕར་རྒྱུག་ཅིག་ཨ་ནི་ཅིག་ག་ལབ་དགོས་རེད། བོད་འདི་རང་བཙན་གཙང་མ་ཡིན་རོ། བོད་རང་བཙན་གཙང་མ་ཡིན། རྒྱ་རྒྱ་ཡུལ་ན་སྐྱིད། བོད་བོད་ཡུལ་ན་སྐྱིད། ཉིན་ཁྱོན་ནས་མཚན་མ། ད་འདི་གཅིག་སྟོན་དང་ས་སུ་རེད་ས་རོ། ད་འདི་ལབ་དུས་ཙམ་པ་ལ། སྐར་མ་གཅིག་ཞུ་ཨ། ཡིན་པ་དེ་གཞི་བཟུང་གི་ང་ད་གནས་དེ་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ། ད་འདི་དོན་དག་རྡོག་རྡོག་རོ། བོད་ནང་གི་དེ་དུས་ཙམ་པ་ལ་འབོད་སྒྲ་དེ་ག་རེ་ཡིན་པ་དེ་རོ། བོད་ནང་གི་དེ་དུས་དམིགས་ཡུལ་དེ་ག་རེ་ཡིན་པ་དེ་རོ། ད་ག་རང་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་ལ་སླར་གསོ་བྱེད་ཀྱི་ཡོད། ད་འདི་མ་བིན། དངོས་གནས་ཁོ་རང་ཡང་མེད་ན་ནི་མགོ་ཚོས་དགོས་མ་རེད། ཡང་མེད་ན་ནི་མ་བིན་རེད། ཡང་མེད་ན་ནི་དངོས་གནས་ཁོ་རང་འདི་ཅིག་མི་མང་མགོ་སྐོར་ཡོད་ཡ། ད་ད་ལྟ་བུད་མེད་ལྷན་ཚོགས་འདི་དབུ་མའི་ལམ་རེད་བ། བོད་ནང་གི་དེ་དུས་སྤྱི་ཟླ་3་པའི་59་སྤྱི་ཟླ་3་པའི་ཏ་རིག་12་འདི་གི་འབོད་སྒྲ་འདི་རོ། སྐད་འབོད་རྒྱག་དགོས་ཡས་ཀྱི་རྒྱུ་མཚན་འདི་ད་ལྟའི་སེམས་པ་ཅིག་གི་དེ་བཙན་བྱོལ་སྤྱི་ཚོགས་ལ་ཅིག་བྱེད་ཀྱི་ཡོད་པ་ར་ཅིག་ཡིན་ན། འོ་འདི་གི་འབོད་སྒྲ་འདི་རང་བཙན་གཙང་མ་རེད་རོ། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་ཤོག་རོ། རྒྱ་དམར་བོད་ནས་ཕར་རྒྱུག་ཅིག་བོད་ཀྱི་བདག་པོ་བོད་མི་ཡིན། རོ། བོད་རང་བཙན་གཙང་མ་ཡིན། ད་ལྟའི་འབོད་སྒྲ་འདི་ད་ག་རང་ད་ལྟའི་དབུས་བུད་མེད་ཀྱི་སྐད་ཆ་རེད་ད། གང་ཡིན་པ་དེ་གཞི་བཟུང་གི་ང་ད་གནས་སྡོད་རེད། དེ་སྐད་གསང་མཐོ་པོའི་སྒོ་ནས་ཞུ་ཆོག་གི་ཡོད། གི་སྒྲིག་འཛུགས་འདི། བོད་ཀྱི་བུད་མེད་ལྷན་ཚོགས་ཀྱི་སྒྲིག་འཛུགས་དེ་སྔོན་མ་གང་ཡིན་པ་དེ་གཞི་བཟུང་གིས་ད་གནས་སྡོད་རེད། དེ་སྐད་གསང་མཐོན་པོའི་སྒོ་ནས་ཞུ་ཆོག་གི་ཡོད། སྒྲིག་འཛུགས་ག་རེ་རེད། གང་ཡིན་ཟེར་ན། 53པའི་12ཉིན་མོ་དེ། ཆོལ་གསུམ་བོད་མི་སྟོང་ཕྲག་མང་པོས་ཀྱི་མ་བསྐུལ་དང་བླངས། མ་གྲོས་བསམ་པ་གཅིག་མཐུན་སྒོ་ནས་གཅིག་གཅིག་འདིའི་སྐབས་སུ་ལ་གང་ཅི་ཡོད་མ་རེད་བ། དེང་དུས་ཀྱི་འཕྲུལ་ཆས་གང་ཡིན་ནའི། རང་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ཡང་། རང་སྲོག་བློས་བཏང་རག་གང་སོང་རྒྱ་མི་ལ་ཡང་ངོ་དེ་གཞི་བཟུང་གི་ད་ལྟའི་ཆ་ལ་བཙན་བྱོལ་ལ་སླར་གསོ་ཞུས་ནས། བོད་ནང་གི་བུད་མེད་ཚོ་གཙོ་བོ་འཛིན་པའི་ཐོག་ནས་ད་ནང་བཞིན་གྱི་59་གསུམ་པའི་12ཉིན་མོ་གི་བུད་མེད་ཚོ་གི་དམིགས་ཡུལ་གང་ཡིན་པ་དེ་ང་ཚོ་གི་ལས་འགན་འཁྱེར་དགོས་ཡ་དེ་གཙོ་བོ་འཛིན་པའི་ཐོག་ནས་ང་ཚོས་སྐྱོད་དགོས་དུས་ད་ལྟ་ཡི་དེ་རང་ཆགས་བསྡད་ཡོད་རེད། བོད་བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དང་ཤོས་དེ་གང་ཞིག་རང་རྒྱལ་ཁབ་དང་མི་རིགས་ཆེད་དུ་གང་བྱེད་ཐུབ་རེད། འདི་གཅིག་ང་ཚོའི་གི་གཙོ་བོ་དེ་ཆགས་བསྡད་ཡོད་རེད། ད་ནང་བཞིན་གྱི་བོད་ནང་གི་བུད་མེད་ཚོ་ལ། ཉིན་ཁྱོན་ནས་མཚན་མ་འཁྱོལ་ལས་སྦྱོར་བ། དེ་འདྲའི་བརྗོད་དེ་ཁོ་རང་དངོས་གནས་རང་བཞིན་ལྷན་སྐྱེས་ཀྱི་འགྲོ། ཨ་ཡོ་ཤི་ཡ། བུད་མེད་ལྷན་ཚོགས་ཀྱི་རོ་ད་དེ་འདྲའི་དབུས་ལ་དེ་འདྲའི་བསྡད་ན་ཨ་ནི་ས་གནས་ལ་ད་ག་རེ་བསླབ་བྱ་རྒྱག་འོར་ད་རོ། བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་དེ། བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་གཙོ་བོ་ཁོ་རང་མགོ་ཚོས་ཀྱི་མི་འདུག་ད་ང་ཚོ་བུད་མེད་མ་ཡིན་མཁན་ཅིག་གིས་འགྲེལ་བཤད་རྒྱག་དགོས་ན་དཀའ་ལས་ཁག་པོ་ཞིག་རོ། བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་དེ་རོ། ད་དོན་དག་རྡོག་རྡོག་ང་ཚོ་དབུས་ལ་བུད་མེད་དེ་འདྲ་ཅིག་སླེབས་བསྡད་ཡོད་རེད། བུད་མེད་ལྷན་ཚོགས་དེ་དམིགས་ཡུལ་ག་འདྲས་ཡིན་མིན། བུད་མེད་ལྷན་ཚོགས་ལབ་དུས་ཙམ་པ་ལ་ག་རེ་བྱེད་ཀྱི་ཡོད་མེད། ད་ཁོང་ཚོའི་གི་བུད་མེད་ལྷན་ཚོགས་དེ་ཅིག་སེམས་པ་ནང་ལ་ཤར་བསྡད་ཡ་དེ་རོ། རྒྱལ་ཁབ་དང་མི་རིགས་དང་རོ། འདི་ཁ་ནས་བཤད་པ་གཅིག་པོ་རེད་མ་གཏོགས་ཡིན་ཡང་སོ་ཤལ་ཝར་ཀར། ང་ཚོ་བོད་ཀྱི་བུད་མེད་ལྷན་ཚོགས་འདི་རྩ་དོན་ཁོ་རང་ག་ལ་འཐབ་རྩོད་བྱེད་མཁན་གྱི་ཚོགས་པ་ཅིག་ཆགས་བསྡད་ཡོད་རེད་མ་གཏོགས་རོ། སོ་ཤལ་ཝར་ཀར། འཛམ་བུ་གླིང་གཞན་པ་གི་བུད་མེད་དང་འདི་འདྲ་བོ་མ་རེད། རོ། ད་ད་རིང་ཁ་སང་རྩ་དོན་ཉུང་ཉུང་བྱས་སོ་ཤལ་ཝར་ཀར་མང་ཆགས་འགྲོ་མཁན་འདྲ་བོ་བྱེད་ཀྱི་འདུག་བ། འདི་ཡིན་དུས་ཙམ་པ་ལ་སྤྱི་བཏང་གི་ཁོ་རང་ཚོ་ལ་ཟབ་སྦྱོང་ཡང་བསྐྱར་ཅིག་སྤྲད་དགོས་ནས་མི་འདུག་བས། ཁོ་རང་ཚོ་གི་སྒྲིག་གཞི་འདི་ཡང་བསྐྱར་བསྐྱར་བཅོས་བྱས་ནས་ཀློག་དམིགས་ཡུལ་ག་རེ་རེད་དོ། བུད་མེད་ལྷན་ཚོགས་ཀྱི་དམིགས་ཡུལ་འདི་ཡག་པོ་བྱས་ནས་སེམས་པ་ལ་བཞག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག་ཨ་ནི་སྐད་ཆ་བཤད་པ་ར་ཅིག་ཡིན་ན་དབུས་བུད་མེད་ཀྱི་ད་དེ་འདྲས། དབུས་བུད་མེད་ས་གནས་ལ་ད་ག་ཚོད་ཡོད་རེད། 50 ཡོད་རེད་ལབ་ཡོད་འདུག 52 རེ་གཅིག་ཡོད་རེད་ལབ་ཡོད་འདུག་དེ་འདྲས་ཡིན་དུས་ཙམ་པ་ལ་ད་འདི་ཚོ་ཚང་མ་གི་ཨ་ནི་དཀའ་ལས་བརྒྱབ་བཞག་རྒྱུ་དེ་ཨ་ནི་མགོ་ལ་དེ་ངས་དེ་འདྲས་འདྲ་བོ་ཁ་ཤས་ཅིག་གིས་འཕྲོ་བརླག་བཏང་གི་ཡོད་རེད་ད། དོན་དག་རྡོག་རྡོག་བཤད་ན་ངས་ཚང་མ་ལ་ལབ་ཡོད། དབུས་བུད་མེད་ཚང་མ་ལ་ངས་ལབ་ཀྱི་མེད་ད། ས་གནས་ཁག་ལ་བསྡད་དེ་ངས་བུད་མེད་དངོས་གནས་ཁོ་རང་དཀའ་ལས་བརྒྱབ་དེ་ངས་མི་འདུག་བས། ཆོལ་གསུམ་གཅིག་སྒྲིལ་བྱེད་ཐུབ་ཡས་ཀྱི་ནུས་པ་བཏོན་དེ་ངས་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་དེ་ངས་ས་གནས་བུད་མེད་མང་པོ་ཡོད་རེད། ད་གང་ལ་དེ་ངས་དེ་ཚོ་གི་དེ་འདྲས་ར་བཤད་ནི་མི་འདུག་བས། ཨ་ནི་59་གསུམ་པའི་12ཀྱི་གནད་དོན་འདི་སྐད་ཆ་བཤད་པ་ར་ཅིག་ཡིན་ན་འདི་དུས་རང་བཙན་རྩོད་དགོས་རེད་ད། འདི་ད་ག་རང་གནས་མེད་པ་དེ་གསལ་པོ་རེད་དོ། ལངས་ཕྱོགས་ཁོ་ར་ལྗིད་པོ་བརྒྱབ་ཚར་བ། རེད་བ། དེ་ཡིན་དུས་ཙམ་པ་ལ་འདི་ཚོ་གྲས་འདི་ཚོ་ལ་དངོས་གནས་ཁོ་རང་ད་ག་འདྲ་ལབ་དགོས་རེད། ནོར་འཁྲུལ་ལབ་དགོས་རེད། ཅིག་ཧམ་བཤད་ལབ་དགོས་རེད། ག་ལབ་དགོས་རེད། མགོ་ཚོས་ཀྱི་མི་འདུག་ང་ནི་ཇོ་རིན་པོ་ཆེ་ཚོ། ད་འདོད་འདི་ག་ལ་པར་མང་པོ་ཅིག་ང་པར་ཡག་པོ་ཅིག་ལྟ་ན་རེད་བ། ད་སྤྱི་བཏང་གི་ལག་པ་གནམ་ལ་བཀྱག་བྱས་ནས་པར་འདྲ་བོ་རྒྱབ་བྱེད་ཀྱི་འདུག་བ། འདི་ཚོ་ལ། ད་ལྟ་དཔེ་འཇོག་པར་ལྟ་ཡག་པོ་བྱས་ནས། བསྡད་འདུག་བ། ལག་པ་གནམ་ལ་བཀྱག་འདུག་བ། དེ། བཀྱག་འདུག་བ། བུད་མེད་ལྷན་ཚོགས་རེད་ད། ད་ལྟ། ད་ངེད་ཀྱི་གུ་གུལ་ནང་ལ་རེད་བ། རང་བཙན་ལ་བྲིས་ཡིན་ད། ར་ཨི་མེཇ་ཁ་ཤས་ཅིག་ལྟ་ཤོག་ག་རེ་སྟོན་གྱི་འདུག་འདི་ག་རེ་སྟོན་གྱི་འདུག་འདི་ག་རེ་སྟོན་གྱི་འདུག་འདི་ག་རེ་སྟོན་གྱི་འདུག་ལག་པ་ཨེ་འདྲ་ཕྱིན་བཀྱག་ར་ཅིག་ཡིན་ན། འདི་གི་རྟགས་མཚན་ག་རེ། ཁ་ནས་དབུ་མའི་ལམ་རྩོད་ཀྱི་ཡོད་ལབ་རོགས། ཡང་བྱེད་ཡ་ཚང་མ་རང་བཙན་གྱི་བྱེད་སྟངས་བྱེད་ཡ་ཅིག་ཡོད། འོ་འདི་རེད་དོ་ད། ལག་པ་བཀྱག་སྟངས་ཁོ་རང་མ་རྩ་ནས་མང་པོ་ཅིག་སྦྱང་དགོས་འདུག་ཡ། དངོས་གནས་ཁོ་རང་ལ་ཡིན་ད། རོ། ལག་པ་ཨེ་འདྲ་ཕྱིན་བཀྱག་ཡ་དེ་ག་རེ། རི་སིསཊ། མི་འདུག་ ད་ང་ཚོ་རྒྱ་དམར་བོད་ནས་ཕར་རྒྱུག་ཅིག་མི་འདུག་ང་རང་ཚོ་ཁ་ཅིག་དེ་ང་རང་ཚོ་ཡིན་ལབ་ནས་ད་ཤི་གོ་རོ། ལག་པ་རྒྱག་སྟངས་ཁོ་རང་བེད་ཁོ་རང་ད་ག་ལ་བར་ད་དཀོན་མཆོག་གསུམ་ཚེ་ཚེ་ངས་ད་ལྟ་ཁྱོད་རང་ཚོ་ལ་ཡང་འདི་ལབ་མེད་ད་སྟོན་གྱི་ཡོད་ད་དེ། ད་ད། ཨ་ཡོ་ཡ་ད། ད་དེ་འདྲ་རེད་ཤག་སྤྱི་བཏང་གི། ད་གང་བྱུང་མང་བྱུང་བྱེད་ཀྱི་འདུག་ད་ད་རེས་ཁ་སང་བཙན་བྱོལ་སྤྱི་ཚོགས་ལ་ཨོཾ་མ་ཎི་པདྨེ་ཧཱུྃ་རེད། ད་དཀོན་མཆོག་གསུམ། གནའ་སྔ་མོ་བསྐལ་པ་བཟང་བའི་དུས་ལ། གང་ནས་ག་རེ་ལབ་པ་ར་ཅིག་ཡིན་ན། རོ། ད་འདི་བོང་གུ་གི་དངོས་གནས་ཁོ་རང་བོང་གུ་པོ་ལི་ཊིག་སི་རེད་ད། པོ་ལི་ཊིག་སི་མགོ་མ་ཚོས་ནི་མི་འདོད། Nation of sheep run by the wolf ལབ་རེད་ད། རོ། མི་མང་འདི་ལུག་འདྲ་བོ་བྱས། མི་མང་ལུག་འདི་གི་ཨ་ནི་འགོ་ཁྲིད་དེ་སུ་རེད། ཝ་མོ་དེ་ཆགས་བསྡད་ཡོད་རེད། སྤྱང་ཀི། སྤྱང་ཀི་ལབ་ཀྱི་རེད་བ། ཝོལཕ་ཝ་མོ་ལབ་ན་འགྲིག་གི་འདུག་སྤྱང་ཀི་ལབ་ན་འགྲིག་གི་འདུག་རེད་བ། མི་མང་ལུག་རེད། འགོ་ཁྲིད་དེ་སྤྱང་ཀི་རེད། འོ་དེ་འདྲ་བྱས། ད་འདིའི་གནད་དོན་གཅིག་བྱས། ད་ཉེ་ཆར་རྡ་རམ་ས་ལ་ལ། ག་ལབ་དགོས་རེད། ད་སྤྱི་བཏང་གི་སྟབས་མ་ལེགས་པ་ཅིག་ལ། ཨ་ནི་བོད་མི་མང་གི་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས་ཨ་ནི་ཁོ་རང་གི་བུ་ཅིག་འདས་གྲོངས་སུ་འགྲོ་ཤག་རེད་བ། ད་དེ་ལ་དངོས་གནས་ཁོ་རང་ཡང་ཅིག་ང་འདི་ཡིན་ད། ཆབ་སྲིད་ཀྱི་ལངས་ཕྱོགས་སྒང་ནས་ཟླ་བ་ཚེ་རིང་ལགས་བརྒྱ་ཆ་100་ནས་100། མོས་མཐུན་ཅི་ཡང་མེད་མཁན་ཅིག་དང་། ཟླ་བ་ཚེ་རིང་ལབ་ཡ་དེ་མི་དྲང་པོ་མེད་པ་ཅིག་དང་། ཟླ་བ་ཚེ་རིང་ལབ་ཡ་དེ་མི་ཨ་ནི་ང་ཚོ་སྤྱི་རྒྱུད་སྒེར་བདག་བྱེད་བསྡད་མཁན་ཅིག་དང་། ཟླ་བ་ཚེ་རིང་ལབ་ཡ་དེ་གི་མི་ཅིག་གིས་ཨ་ནི་དབུས་གཙང་དེ་དུམ་བུ་བཏང་བ་དང་། དབུས་གཙང་ནང་ལོགས་ལ་འཁྲབ་བསྡད་མཁན་དང་། དེ་འདྲའི་གི་མི་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་བ་ཡ། སྤྱི་བཏང་གི་ང་རང་གི་ཆབ་སྲིད་ཀྱི་ཆ་ནས་ལངས་ཕྱོགས་ཀྱི་ཆ་ནས་རེད་བ། ཆབ་སྲིད་ཀྱི་ལྟ་བ་འཁྱེར་སྟངས་དང་ལངས་ཕྱོགས་ཀྱི་ཆ་ནས་ཡིན་པ་ར་བྱས་ན། ང་མི་འདི་ལ་སྒེར་གྱི་ཆ་ནས་ད་དངོས་གནས་ཁོ་རང་ཅིག་ཁྱོན་ནས་རང་མོས་མཐུན་མེད་དེ་སྐྱོ་ཅིག་དང་། མི་མ་བིན་དང་ཁྲམ་པ་གཡོ་སྒྱུ་བྱེད་དེ་ངས་དེ་ཚོ་ལ་ང་དགའ་བོ་ཁྱོན་ནས་མེད་དང་པོ་ནས་རེད་བ་ཡ། འདི་ང་ཚོ་སྤྱི་རྒྱུད་སྒེར་བདག་བྱེད་པ་དེ་ང་ཚོས་ཀྱི་དཔང་པོ་གསལ་བོ་སྟོན་བཞག་རྒྱུ་རེད་བ། ཨ་ནི་ང་རང་དབུས་གཙང་ཡིན་པའི་ཆ་ནས་རེད་བ་ཡ། ང་ཁྱོན་ནས་ང་རང་དབུས་གཙང་གི་ཁོངས་གཏོགས་ཡིན་པའི་ཆ་ནས་ང་ཁྱོན་ནས་རང་ཨ་ནི་མོས་མཐུན་ཅི་ཡང་མེད། དབུས་གཙང་སྤྱི་འཐུས་འདི་མཉམ་དུ་ལ་རེད་བ། ཨ་ནི་ཡོངས་གླིང་དང་དེ་ཚོ་གི་ལབ་རྒྱུ་ལེན་རྒྱུ་མང་པོ་བཟོས་ནས་ང་ཚོ་དབུས་གཙང་འདི་ཨ་ནི་མིང་ཆད་བཟོས་དེ་ངས་ཅིག་དང་། ངས་དེ་འདྲ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ང་རང་དབུས་གཙང་ཡིན་པའི་ཆ་ནས་ང་དབུས་གཙང་ལ་མིང་ཆད་བཟོས་དེ་ངས་ཅིག་ཡིན་པའི་དེ་འདྲ་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཡིན་ན་ཡང་ཕ་གཅིག་གི་ང་རང་ལ་སྤུ་གུ་ཅིག་ཡོད་རེད། འདི་ཡིན་དུས་ཙམ་པ་ལ་ཕ་གཅིག་གི་ལྟ་ཚུལ་ནས་དངོས་གནས་ཁོ་རང་གདུང་སེམས་མཉམ་སྐྱེད་ཡོད་རེད་བ། ཁྱེད་རང་གིས་ད་དཀའ་ལས་བརྒྱབ་ནས་གསོས་བཞག་རྒྱུ་གི་སྤུ་གུ་འདི་ཨ་ནི་མི་ཚེ་གཅིག་ད་དུས་ཚོད་སྡུག་ཤོས་ལབ་དགོས་རེད་བ། དུས་ཚོད་སྡུག་ཤོས་འདྲ་བོ་བྱས། ཕ་གཅིག་གི་ཆ་ནས་གདུང་སེམས་མཉམ་སྐྱེད་ཡོད་རེད་བ། ཨ་ནི་དུས་ཚོད་སྡུག་ཤོས་དེ་ཆགས་རེད་ད། མི་གཅིག་ལ་ངས་ནམ་རྒྱུན་ནས་ཞུ་བསྡད་ཀྱི་ཡོད། མི་གཅིག་ལ་ཨ་ནི་གཅིག་ཕ་མ་གཅིག་ཡིན་པའི་ཆ་ནས་རེད་བ། དང་པོ་ཕ་མ་གཅིག་ལ་ད་དུས་ཚོད་སྡུག་ཤོས་དེ་ག་དུས་རེད། སོ་སོ་མ་ཤི་སྔོན་ལ་སོ་སོ་སྤུ་གུ་ཤི་འགྲོ་ཡས་རེད་བ། རྐྱེན་ཆག་སྒོ་ཕྱིན་ནས་ཕ་མ་གཅིག་ད་འདི་དུས་ཚོད་དེ་སྡུག་ཤོས་འདྲ་བོ་ཅིག་རེད་བསམ་གྱི་ཡོད་རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་ཡང་འདི་ཆབ་སྲིད་དང་འབྲེལ་བའི་ཐོག་ནས་མིན། སྐད་ཆ་རེད་བ། ཁྱེད་རང་དཀྲུག་དཀྲུག་བཏང་ནས་སྐད་ཆ་མིན། ཨ་ནི་ཁྱེད་རང་ལ་དཔའ་བོ་ཅིག་ཡིན་པའི་ཆ་ནས་དཔའ་བོ། ང་དཔའ་བོ་ཅིག་ཡིན་པའི་ཆ་ནས། ཁྱེད་རང་དཔའ་བོ་ཅིག་ཡིན་པའི་ཆ་ནས་རེད་བ། ད་དེ་ལ་ཁྱེད་རང་དངོས་གནས་ཁོ་རང་ད་རིང་ཁྱེད་རང་སྤུ་གུ་དེ་གྲོངས་པ་དེ་ཕངས་པོ་རེད། བོད་མི་མང་དང་སྤྱི་པ་ལ་རེད་བ་ཡ། སྤྱི་བཏང་གི་བོད་མི་མང་མི་གཅིག་དེ་འདྲ་གྲོངས་པ་ར་ཅིག་ཡིན་ན་ཡང་འདི་ཕངས་པོ་རེད། ཨ་ནི་ད་རྒྱག་རེས་དང་དེ་འདྲའི་གི་རིགས་དེ་ཚོ་མང་པོ་ཡོང་གི་ཡོད་རེད། ད་འདི་ནོར་འཁྲུལ་དེ་ཚོ་ཚང་མ་ལ་ཆགས་ཀྱི་ཡོད་རེད། ག་ཅི་ཡིན་ལབ་ན་མི་ཁུ་སིམ་འགྲོ་དེ་ངས་ཅིག་ལ་ཨ་ནི་ཁོ་གྲི་འདྲ་བོ་ཅིག་ཟུག་ནས་ཤི་འགྲོ་ཡ་དང་དེ་འདྲའི་གི་ཉེན་ཁ་དེ་དཔེ་ཉུང་ཉུང་རེད། རེད་བ། ད་འདི་ཡིན་དུས་ཙམ་པ་ལ་ད་འདི་ཚོ་ཚང་མ་ཅིག་རྡོག་པ་ལག་པ་གཉིས་ཀྱིས་བརྒྱབ་པ་ནང་བཞིན་ཨ་ནི་དཀའ་ངལ་འདྲ་མ་འདྲ་ལ་བརྟེན་ནས་བྱུང་རེད། ཡིན་ནའི་ཁྱེད་རང་སྤུ་གུ་གྲོངས་པའི་གི་ཨ་ནི་དངོས་གནས་ཁོ་རང་ཕ་གཅིག་གིས་ཕ་གཅིག་ལ་ཨ་ནི་ཅིག་གདུང་སེམས་མཉམ་སྐྱེད་དང་དངོས་ཡོད་གནས་སྟངས་སྒང་ལ་རེད་བ། ཨ་ནི་ཁྱེད་རང་ལ་ད་འདི་མི་མང་ཡིན་ནའི་ང་ཚོ་གནད་དོན་འདི་ཚོ་གྲས་འདི་ཚོ་ལ་ཏོག་ཙམ་ཅིག་རྒྱང་རིང་པོ་བཞག་ཐུབ་ཡ་རེད་བ། སྤྱི་པ་ག་རེ་རེད། ཟླ་བ་ཚེ་རིང་གི་སྤྱི་པའི་རྒྱུ་ཟ་རེད། འདི་ཚོ་ཚ་རེད། འདི་ཚོ་ལ་བཤད་ཡ་ཐོབ་ཐང་ཡོད་རེད། ཡིན་ནའི་ཟླ་བ་ཚེ་རིང་གི་སྤུ་གུ་གྲོངས་དུས་ཙམ་པ་ལ་ཁྱོད་ལ་དགོས་ན་ཉ་ལབ་ཡ་འདྲ་བོ་དང་། ཨ་ནི་ཁྱོད་ད་སྡུག་རུས་ཉེན་ཚད་བྱས་ནས་ཁྱོད་ལ་དེ་འདྲས་མ་གཏོགས་ཡོང་གི་མ་རེད་ལབ་ཡ། ད་འདི་བསམ་ན་འགྲིག་གོ་རེད། ཡིན་ནའི་བཤད་པ་ར་ཅིག་ཡིན་ན་འདི་སྤྱི་བཏང་གི་ཨ་ནི་སྒེར་ནད་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། དེ་འདྲས་ཡིན་དུས་ཙམ་པ་ལ་འདི་ཚོ་རིགས་འདི་ཚོ་མ་བཤད་རོགས་བྱེད། ད་འདི་ཚོ་ཚང་མ་དར་ནག་ཚོགས་པའི་གི་བྱེད་ཡས་ཀྱི་ལས་ཀ་རེད། མི་སྒེར་གྱི་གནད་དོན་སྒང་ལ་མར་འགྲོ་ནས་ཨ་ནི་ཞེ་པོ་ཅིག་སྒེར་དེ་ནེམ་བསྡད་ཡས་དེ་རེད་བ། འདི་དར་ནག་ཚོགས་པ། ཨ་ནི་ཅིག་དར་ནག་ཚོགས་པའི་གི་ལས་ཀ་རེད། འདི་ཡིན་དུས་ཙམ་པ་ལ་ངེད་ཀྱི་ང་རང་ཚོ་གི་གཟིགས་མོ་གཟིགས་མཁན་དང་ངེད་ཀྱི་ལྟད་མོ་ལྟ་མཁན་ཚོ་ད་ང་ལ་དགའ་བོ་བྱེད་མཁན་དང་ངའི་སྐད་ཆ་འདི་ལ་ཏོག་ཙམ་ཅིག་ཡིད་ཆེས་བྱེད་མཁན་ཡིན་པ་ར་ཅིག་ཡིན་ན་ཐུགས་རྗེ་གཟིགས། རེད་བ། ཨ་ནི་སྒེར་དོན་དང་སྤྱི་དོན་འདི་ཡིན་གཅིག་མིན་གཅིག་ཧ་གོ་བ་བྱེད། ང་རང་ཚོ་གི་གནད་དོན་འདི་ཨ་ནི་བསྟན་འཛིན་ཡེ་ཤེས་ཀྱི་སྐད་དེ་སྐད་ཤུགས་ཆེན་པོ་ཆགས་ཡ་ལ། རེད་བ། ང་རང་ཚོ་གི་བསམ་ཚུལ་འདི་ཆེ་རུ་འགྲོ་ཡ་ལ་སྡིངས་ཆ་ཆེ་རུ་རག་ཡ་དང་ང་ཚོ་གི་བསམ་ཚུལ་འདི་ལ་མི་གི་ཡིད་ཆེས་བྱེད་དགོས་ཡོད་ན་ང་ཚོ་གནད་དོན་འདི་ཚོ་གྲས་ལ་བརྒྱ་ཆ་100་ནས་100་དབྱེ་བ་བཅད་ཐུབ་མཁན་ཅིག་དང་སྒེར་གྱི་གནད་དོན་སྒེར་གྱི་གནད་དོན་སྤྱི་གི་གནད་དོན་སྤྱི་གི་གནད་དོན་བཞག་ད་དཔེར་ན་འདྲ་བོ་ཅིག་ཡིན་ན་ད་ལྟ་ཡི་གནད་དོན་དེ་ཆགས་རེད། ཟླ་བ་ཚེ་རིང་ཕ་ཅིག་ཡིན་པའི་ཆ་ནས་སྤུ་གུ་གྲོངས་ན་ཕ་དེ་ལ་འདི་ལས་སྡུག་ག་ཡོད་མ་རེད། རེད་བ། འདི་ཡིན་དུས་ཙམ་པ་འདི་གྲོངས་ས་འདི་ག་ལ་རྨ་འདི་ག་ལ་ཚྭ་ཤོད་མཁན་འདྲ་བོ་བྱེད་པ་ར་ཅིག་ཡིན་ན་འདི་སོ་སོ་སྒེར་གྱི་ན་ཚ་སྟོན་གོ་རེད། ད་ཟླ་བ་ཚེ་རིང་ལ་མ་དགའ་རྒྱུ། འདི་ཡིན་དུས་ཙམ་པ་ཁྱོད་རང་ཚོ་སྒེར་གྱི་གནད་དོན་ལ་ཆགས་ཀྱི་རེད། འདི་ཡིན་དུས་ཙམ་པ་སྤྱི་པའི་གནད་དོན་ཆགས་ཀྱི་མ་རེད། འདི་ཡིན་དུས་སྤྱི་བཏང་གི་རེད་བ། ཁོ་རང་ཡོངས་གླིང་ཟ་བ་དང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ཡི་གེ་དཀྲུག་དཀྲུག་བཏང་བསྡད་པ་དང་ད་ལྟ་དབུས་གཙང་གི་ཆོལ་ཁ་དེ་ཕར་ཚུར་ཁྲ་ལ་ཁྲི་ལ་བྱས་ནས་ཕར་ཅིག་མི་སུ་གཅིག་གི་གདེང་འཇོག་མ་བཞག་ཡས་ཀྱི་གནད་དོན་བཟོས་དེ་ངས་འདི་ཚོ་ཟླ་བ་ཚེ་རིང་རེད། ཟླ་བ་ཚེ་རིང་ལག་པ་ཡོད་རེད་འདི་ལ། རེད་བ། དེ་འདྲ་ཡིན་དུས་ཙམ་པ་ལ་འདི་ཚོའི་གི་རིགས་འདི་ཚོ་ལ་ང་ཚོས་བརྒྱ་ཆ་100་ནས་100་ཆབ་སྲིད་ཀྱི་ངོ་བོ་སྒང་ནས་ང་ཚོས་བཤད་དགོས་རེད། བཤད་ཆོག་རེད། སྤྱི་པའི་གི་གནད་དོན་རེད། ང་རང་ཚོ་ཚང་མའི་རྒྱུ་རེད། རེད་བ། འདི་ང་ཚོ་མ་ཤེས་ན་སུས་ཤེས་ཀྱི་རེད། རེད་བ། འདི་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཨ་ནི་ད་ལྟ་དབུས་གཙང་ངས་ཡང་དབུས་གཙང་གི་ད་ལྟ་ངས་དབུས་གཙང་གི་ཟླ་བ་ཚེ་རིང་དབུས་གཙང་དེ་གཅིག་བྱེད་ལ་ད་ལྟ་དེ་ལ་དབུས་གཙང་ཚོགས་པ་ལབ་ནས་མང་པོ་ཅིག་བཙུགས་བསྡད་ཡོད་རེད། དོན་དག་རྡོག་རྡོག་བཤད་ན་ཟླ་བ་ཚེ་རིང་བ་ལ་རེད་ད། རོ། འཛམ་བུ་གླིང་ལ་དབུས་གཙང་ཚོགས་པ་ལབ་ནས་བཙུགས་དབུས་གཙང་ཚོགས་པ་གི་ལས་ཀ་བྱེད་མཁན་མང་ཆེ་ཚང་མ་ཟླ་བ་ཚེ་རིང་གི་བ་ལ་བྱེད་བསྡད་ཀྱི་ཡོད་རེད། ལག་འབྲེལ་ཡོད་རེད། གོས་ཐུང་གཅིག་ནང་ལ་ལག་པ་བརྒྱུས་བསྡད་མཁན་རེད། དེ་ཡིན་དུས་ཙམ་པ་ལ་ང་ཚོ་སྡེ་བ་ལ་ཡང་སླེབས་ཡོད་རེད། རོ། བྱང་ཨ་མེ་རི་ཀ་ལ་ཡང་ད་ད་རེས་ཁ་སང་དབུས་གཙང་ཚོགས་པ་མང་པོ་བཙུགས་ཡོང་གི་ཡོད་རེད། དེ་ཡིན་དུས་ཙམ་པ་དེ་ཚོ་ཚང་མ་ལ་དབུས་གཙང་མི་མང་ཚང་མས་ཀྱི་གདེང་འཇོག་བརྒྱ་ཆ་100་ནས་100་ཡོད་མ་རེད། མེད་པའི་རྒྱུ་མཚན་ག་རེ་ལབ་ན་འདི་མི་གཅིག་གི་དབང་སྒྱུར་ལ་འགྲོ་གི་ཡོད་རེད་མ་གཏོགས་དབུས་གཙང་མི་མང་གི་དབང་སྒྱུར་ལ་འགྲོ་གི་ཡོད་མ་རེད། རེད་བ། དེ་འདྲ་ཡིན་དུས་འདི་གཅིག་རྐུབ་བཀྱག་ཅིག་དང་འདི་གཅིག་ལ་མི་ཁ་ཤས་ཅིག་བརྟན་པོ་བཟོ་ཡས་ཀྱི་ཆེད་དུ་ལས་ཀ་བྱེད་དགོས་རེད་བ། དེ་ཡིན་དུས་ཙམ་པ་འདི་ལས་ཀ་བྱེད་ཀྱི་ཡོད་པ་འདི་དཔེ་གསལ་པོ་རེད། རེད་བ། ཨ་ནི་ད་རིང་འདི་ལ་ཟླ་བ་ཚེ་རིང་གིས་རན་བྱེད་དགོས་རེད་ད། དབུས་གཙང་ཚོགས་པ་འདི་ཡར་བཤད་ན་མར་བཤད་ན་དབུ་མའི་ལམ་དང་དབུས་གཙང་འདི་ཚོ་ཚང་མ་ཡར་སེལ་ཟླ་བ་ཚེ་རིང་ལ་ཀ་ནེག་མེད་སྐྱོ་ཡོད་མ་རེད། ཟླ་བ་ཚེ་རིང་ལ་ཀ་ནེག་ཆགས་བསྡད་ཡོད་རེད། ཆུ་འདི་ཡོང་ས་འདྲ་བོ་ཐུག་ས་འདི་ཟླ་བ་ཚེ་རིང་འདི་ནི་མ་ཆགས་བསྡད་དགོས་རེད། དེ་ཡིན་དུས་ཙམ་པ་ལ་དབུ་མའི་ལམ་གྱི་ཚོགས་པ་ལབ་ན་འདྲ་དབུས་གཙང་ཚོགས་པ་ལབ་ན་འདྲ་གཅིག་པ་གཅིག་རྐྱང་རེད་ད། དོན་དག་རྡོག་རྡོག་བཤད་ན་རེད་བ། ད་འདི་གསལ་པོ་རེད་ད། ད་དེ་འདྲ་ཡིན་དུས་ཙམ་པ་ལ་ཆོབ་ཚ་བོ་ཅིག་ལ་ཨ་ནི་སེམས་གསོ་བཏང་ནས་ད་དབུས་གཙང་ཚོགས་པ་གི་ཨ་ནི་ལས་ཤོག་སྒང་ལ་ཨ་ནི་ཟླ་བ་ཚེ་རིང་ལ་སེམས་གསོ་ཅིག་བཏང་ཤག་རེད་བ། ད་ཅི་དབུས་གཙང་གི་སྤྱི་འཐུས་ཡིན་པའི་ཆ་ནས་ཡིན་གྱི་རེད་བ། དེ་ཡིན་དུས་ཙམ་པ་ལ་ང་རང་གི་འོ་འདི་ཡི་གེ་མཐོང་དུས་ཙམ་པ་ལ་ཡ་སོ་སོ་ཡི་གེ་ག་འདྲ་བྲིས་ཡིན་ན་བསམ་ཡས་ཅིག་ཡོད། སོ་སོ་སེམས་གསོ་བཏང་ནས་ཡི་གེ་ག་འདྲ་བྲིས་ཡིན་ན་བསམ་ཡས་ཅིག་ཡོད། འོ་འདི་ཚོར་བ་སླེབས་སོང་རེད་བ། དེ་ཡིན་དུས་ཙམ་པ་ལ་འདི་ང་ཚོ་གསལ་པོ་བྱེད་དགོས་རེད་ད། ཧ་གོ་དགོས་རེད་བ། ཡ་ཡ། ཨ་ནི་ཚང་མ་ལོ་ད་ད་རིང་གི་གནད་དོན་དེ་འདྲ་འདྲ་བོ་ཅིག་ཡིན། ད་མི་300 400་ཅིག་གི་ཁ་ད་ཅིག་ནས་ལྟ་ནས་དེ་དུས་ཚོད་མང་པོ་ཅིག་འཕྲོ་བརླག་བཏང་སོང་ར། ད་ངས་དྲི་བ་དྲིས་ལན་ཁ་ཤས་ཅིག་ཡོད་ན་བ་ལན་རྒྱག་གི་ཡིན། ད་གང་ལ་ཡག་ཞེ་དྲག་འགྲོ་གི་མེད། ཁྱོད་རང་གིས་བོད་སྤྱི་པའི་དོན་ལ་ག་རེ་བྱས་བཞག་ཡོད་ས། དྲི་བ་དཔེ་ཡག་པོ་དྲིས་ད། ད་ཁྱོད་ཚོ་ཡི་གེ་མ་བྲིས་ཡ་འདི་བ་ལ། ང་ཚུལ་ཁྲིམས་བློ་བཟང་ལབ་ཡ་ཅིག་འདུག་བ། ཁོ་རང་རང་ལ་ཞེ་པོ་གང་སྟོན་ཐུབ་ས་མ་རེད་རོ། ཡིན་ནའི་ད་ངེད་ཀྱིས་བོད་སྤྱི་པའི་གི་ཆེད་དུ་ག་རེ་བྱས་ཡོད་ལབ་ཀྱི་རོ། འདི་ལབ་དུས་ཙམ་པ་ལ་ད་ང་ཞེ་པོ་ད་གང་བྱེད་མྱོང་མེད་རོ། ཡིན་ནའི་ང་རང་མི་སྒེར་གཅིག་ཆ་ནས་འོས་ཤོག་གི་ཐོག་ནས་སྤྱི་བཏང་གི་ཆ་བ་ར་ཅིག་ཡིན་ན་ངས་འོས་ཤོག་གི་ཐོག་ནས་ངས་འོས་ཤོག་སློང་ག་ཡི་འགྲོ་མེད། ངས་བྱེད་ཐུབ་ཀྱི་ཡོད་ལབ་མེད་རོ། ཡིན་ནའི་ག་རེ་བྱེད་ཡོད་ལབ་ཀྱི་འདུག་ད་ངས་ཀྱི་གཞན་པ་གང་བྱེད་མེད། ང་རང་ད་མི་ཉམ་ཐག་སྐྱོ་བོ་ཅིག་ཡིན་པའི་ཆ་ནས་རོ། ང་རང་གིས་ག་རེ་བྱེད་ཐུབ་ཀྱི་འདུག་ཟེར་ནས་ངས་ཐབས་ཤེས་ཅིག་བྱས་ནས་ངས་ཁྱེད་རང་ལ་ཅིག་སྟོན་ཡ་བྱུང་ན་བསམ་བསམ་འདྲ་བོ་ཅིག་ཏེ་གོ། མེ་མོ་རི་འདི་ག་བ་ཡོད། འདི་ཡང་ངས་པར་དང་བཅས་པ་ཚང་མ་སྟོན་ཡ་ཡོད་རྒྱུ་ཅིག་མི་འདུག་སྐར་མ་གཅིག་ཞུ་བ། འདི་བ་ལ་ཡི་གེ་མ་བྲིས་ཡ། རེད་བ། ད་ང་ འདི་བྱེད་ཀྱི་ཡིན་ད། མེ་མོ་རི་ལ་པར་ཅིག་རྒྱག་ཤག་ར། མེ་མོ་རི་ག་རེ་བྱེད་ཡིན་ན་བསྟན་འཛིན་ཡེ་ཤེས་ཀྱི་ན་ནིང་དེ་བ་ལ། ག་རེ་བྱེད་ཡིན་ན། ཡ། སྤྱི་འཐུས་མང་པོ་ཅིག་ལ་དྲི་བ་ལན་འདུག་ཀོ་རོ་ན། སྐར་མ་གཅིག་ཞུ། ཀོ་རོ་ན་ན་ཚ་སྐབས་ལ་མི་ཕར་ཚུར་འགྲོ་མ་ཐུབ། འོས་བསྡུ་དེ་ཏག་ཏག་འགྲོ་དགོས་ཡོད་དུས་སྤྱི་འཐུས་བདམས་དགོས་ཡོད་དུས་ཙམ་པ་སྤྱི་འཐུས་ལ་དྲི་བ་དྲིས་ལན་ཅིག་བྱེད་ཤག་ག་དུས་རེད་དོ། 2020་ལ་རེད་ཤག་ཏེས་གོ། དེ་ནས་མར་འགྲོ་ནས་རོ་ག་རེ་བྱེད་དོ། ཨོ། དེ་ལོ་སར་སྤྱི་པའི་གི་ལོ་སར་ཅིག་ལ་གྲ་སྒྲིག་བྱེད་དེ་ཤག་ད་དེ་ནས་མར་འགྲོ་ནས་རོ། ཨོ། ལོ་རྒས་འགྲོ་གི་འདུག་ཨ། ཞེ་དྲག་རེད་མི་འདུག 2015་ལ་རེད་ཤག་དེ། དྲིན་ལན་པྲོ་ཇེཀ་ལ་ནི། རྒན་གོག་དེ་འདྲ་ལ། ལས་ཀ་བྱེད་ཡས་ཀྱི་ཆེད་དུ་ངའི་གྲོགས་པོ་དང་དེ་ཚོ་མཉམ་དུ་ལ་ང་རང་གི་འགོ་ཁྲིད་པའི་ངང་ནས། རེད་བ། དྲིན་ལན་པྲོ་ཇེཀ་ལ་ནི་རྒན་གོག་མང་པོ་ཅིག་གནས་སྐོར་ལ་ཁྲིད་ཤག་ར། ད་དེ་ཚོ་ང་ཚོ་གི། འདི་བྱེད་ཤག་དེ་མི་ཚང་མས་ཀྱི་མདུན་ལ་ཅིག་གྱོན་འདུག་བ། དྲིན་ལན་ལ་ཡ་ཅིག་དེ། ད་འདི་དེ་འདྲའི་འདྲ་བོ་ལས་འགུལ་ཅིག་སྤེལ་ཤག་ར། དེ་དྲིན་ལན་པྲོ་ཇེཀ་དྲིན་ལན་ལ་བྱེད་ཤག་ད་གཞན་པ་ག་རེ་བྱེད་ཡོད་ན་ཨ་ནི། ཨོ་དེ་གཅིག་འདུག་ག་རེ་ཡིན་ན། ལོ་9་སྔོན་ལ་རེད་ཤག་ཀློག་དེབ་འདྲ་བོ་ཞིག་བཟོས་པ་འདྲ་ཅིག་ཡིན་ན་ཡང་རྗེས་མ་རྩིས་ཁྲ་མང་པོ་ཞེ་པོ་ཅིག་བཏོན་བསྡད་འོང་རོགས། དེ་བྱས་ནས་ད་ང་མ་ཡོང་སྔོན་ལ་ཧབ་ཏ་གཉིས་སྔོན་ལ་ཨ་ནི་ངའི་གྲོགས་པོ་དེ་ཚོ་ལ་ལ་ཡ། ད་ང་ཨེ་འདྲས་བྱས་ནས་བཟང་ཕྱོགས་ཀྱི་ལས་ཀ་དེ་འདྲས་ཅིག་བྱས་ཡིན། རེད་བ། ང་དེ་འདྲས་ཁྲིད་འགྲོ་ཡ་གི་འཆར་གཞི་ཅིག་ཡོད། ག་རེ་ཡིན་ན་མེད་ན་ང་རང་ཕྱིན་བྱེད་དགོས་རེད། འདི་ངའི་ཨ་མའི་གི་རེ་བ་འདྲ་བོ་ཅིག་བྱས། ཨ་ནི་དེ་ཕན་ཡོན་ཆེན་པོ་ད་ཚེ་འདི་ཕྱི་གཉིས་ལ་ཁེ་ཡ་ཡོད་མཁན་གྱི་ཅ་ལག་ཅིག་རེད་བ། དེ་ལབ་དུས་ཙམ་པ་ལ་ང་རང་འདི་བྱེད་དགོས་ཡོད་ལབ་ནས་ལབ་ཡིན་རེད་བ། ཁོ་ཚོ་ཚང་མ་གིས་ཁྱོད་རང་གི་བྱེད་རྒྱུ་ལས་ཀ་དེ་དཔེ་ཡག་པོ་འདུག་ཨ་ནི་ཚང་མ་ལོག་གིས་ད་ཏེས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 ་བྱས་ཞལ་འདེབས་གནང་རེད། འོ་དེ་འདྲས། རེད་བ། ཨ་ནི་ཇོ་ལགས་བསྟན་འཛིན་མཁས་གྲུབ་ཁོ་རང་གི་ཁ་པར་ཚུར་འབྱོར་ཡིན་ས་རེད། ཁྱེད་རང་དེ་འདྲས་བྱེད་ཡ་ཡིན་ས་རེད། ཅིག་གི་མེན་པར་བྱེད་ཡ་ཡིན་ཟེར་ངས་ཞུས་ཡིན་པ། ཨ་ནི་ཁོ་རང་གིས་དཔེ་ཡག་པོ་འདུག་དེ་འདྲས་ཡིན་ན་ང་གཉིས་འགྲོ་སོང་ཕྱེད་ཀ་དེ་ཚང་མ་ལ་ཕན་ཐོགས་ཡ་བྱེད་དུས་ཙམ་པ་ཡག་པོ་འདུག་ཨ་ནི་ཁོ་རང་ཡང་མེན་པར་ནས་བྱས། ང་ཡང་མེན་པར་ནས་བྱས། ཨ་ནི་ཅིག་མི་ཚང་མ་ལ་ཕན་ཐོགས་ཡ་བྱེད་དུས་ཙམ་པ་ཡག་པོ་འདུག་ཨ་ནི་ཁོ་རང་རང་གིས་ད་ང་དང་བླངས་མ་སྐུལ་དང་བླངས་རེད། ད་ངེད་ཀྱིས་ཞུས་དེ་འདྲས་བྱེད་རྒྱུ་མེད། ཇོ་ལགས་བསྟན་འཛིན་མཁས་གྲུབ་ཁོ་རང་གིས་མ་སྐུལ་དང་བླངས་འགྲོ་ནས་ད་ངས་གནང་གི་ཡིན་བྱས་ནས་འོ་དེ་འདྲས་ཞུས་སོང་། ཨ་ནི་ཚང་མ་ལ་སྨོན་ལམ་ཡག་པོ་རྒྱག་རོགས་བྱེད། བྱ་བ་ལམ་འགྲོ་ཡག་པོ་ཡོང་ཡ་དང་། ཨོ། དེ་འདྲའི་འདྲ་བོ་ཆུང་ཆུང་ཅིག་བྱེད་འདུག་ཨ། ཨ་ལས་ངས་ག་རེ་བྱེད་ཡིན་ན་བསམ་སོང་ཨ། ད་ངས་འདི་ཚོ་ད་རེས་ཁ་སང་མི་ལ་སྟོན་ན་མ་གཏོགས་རོ་ཨ། ང་དེ་ལོ་9་སྔོན་ལ་རེད་ཤག་འདི། ལོ་9་སྔོན་ལ་རེད་ཤག་ད་འདི་ནི་མ་ག་རེ་བྱེད་དོ། ཨོ། ལོ་11་སྔོན་ལ། བོད་ནང་ལ་རང་ལུས་མེར་སྲེག་བཏང་མཁན་དཔའ་བོ་ཐུབ་བསྟན་དངོས་གྲུབ་ནས་བྱས་ནས་འཇམ་དཔལ་ཡེ་ཤེས་ནས་བྱས་ནས་རོ་བ་དེ། ཚང་མའི་གི་ཆེད་དུ་རོ་བ། ག་རེ་བྲིས་དོ། འདི་ངེད་ཀྱི་ཧི་རོ་རེད། Your dream དེ་ངས་ཁོང་ཚོ་ལ་ཁས་ལེན་བྱེད་དགོས་རེད་ད་དེ་དུས། 2012་ལ། འདི་ངེད་ཀྱི་དཔའ་བོ་རེད། དཔའ་བོ་དོན་དུ། ཁྱོད་རང་ཚོ་གི་དམིགས་ཡུལ་དེ་ངས་དུས་ནམ་ཡང་ཤི་བཅུག་གི་མེད། ཁོང་ཚོའི་དམིགས་ཡུལ་དེ་ག་རེད། སྤེན་པ་ཚེ་རིང་ལ་རྒྱབ་སྐྱོར་བྱེད། བློ་བཟང་སེང་གེ་ལ་རྒྱབ་སྐྱོར་བྱེད་མ་རེད་ད། རེད་བ། ཁོང་ཚོའི་དམིགས་ཡུལ་དེ་ག་རེད། བོད་ནང་ལོགས་ལ། རེད་བ། རང་དབང་དགོས་ཡོད། བོད་ནང་ལོགས་ལ་དཀའ་ངལ་ཡོད། རེད་བ། རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་ཡོད། ཁོང་ཚོའི་དམིགས་ཡུལ་འདི་རེད་དེ། ངེད་ཀྱི་འདི་དུས་ནས་དེ་2012་ནས་ང་དེ། ཁ་ཤས་ཁ་ཤས་མི་འདོད་ཆབ་སྲིད་པ་ཁ་ཤས་ཅིག་སྒང་ལ་སླེབས་ཡོང་དུས་ཙམ་པ། སྲིད་སྐྱོང་གི་རྐུབ་བཀྱག་སྒང་ལ་བསྡད་ཡོང་དུས་ཙམ་པ་ལ་དེ་སྤྱི་ཚོགས་དྲ་རྒྱ་ནང་ལ་ཐོན་ནས་སྐད་ཆ་བཤད་ཡོང་མཁན་དེ་འདྲ་མེད། 2012། དེ། 2012་ལ་སངས་རྒྱས་རྒྱ་མཚོ་ལོ་27། རེད་བ། All shout, "We need freedom and pass away." མཐོང་གི་འདུག་དེ་ཚོའི་ཆེད་དུ་ངས་སྐད་རྒྱག་བསྡད་ཀྱི་ཡོད་ད། དོན་དག་རྡོག་རྡོག་བཤད་ན། ལོ་11་སྔོན་ལ། 2012་ལ་Tibet inside Tibet shouting happening དེ། བོད་ནང་ལོགས་ལ་གཞིས་ལུས་ཡར་ལངས་ནས་སྐད་རྒྱག་གི་འདུག་འཛམ་བུ་གླིང་ལ་ཁྱབ་བསྒྲགས་བྱས་ནས་འགྲོ་བསྡད་ཡོད། རེད་བ། བསྟན་འཛིན་ཡེ་ཤེས། བསྟན་འཛིན་ཡེ་ཤེས་འོན་འདིར་ད། ཁྱེད་རང་ཚོ་མགོ་ཚོས་ན། མགོ་མ་ཚོས་ན་རེད་བ། ཨ་ནི། ཀླད་པ་དེ་བེད་སྤྱོད་ད་ག་རེ་བྱེད་འོར། འཕྲོ་བརླག་འགྲོ་ཚར་རེད་བ་ཨ་ནི། རེད་བ། ད་ངས་ཀྱི་ཞེ་པོ་ཞེ་པོ་མང་པོ་བྱེད་མ་མྱོང་ད། ཡིན་ནའི་ངས་འདི་ཡུལ་ཞིག་མེད་ད། ཁྱོད་རང་གིས་བོད་སྤྱི་པ་གི་ཆེད་དུ་ག་རེ་བྱས་ཡོད་ལབ་ཀྱི་འདུག་བ། དེ་ཡིན་དུས་ཙམ་པ་ལ་ང་རང་དཔེ་གཅིག་ག་ལ་འགྲོ་ནས་རོ། གཞན་པ་གང་དགོས་ཀྱི་མེད། ཆུང་ཆུང་ཅིག་སྟོན་འོ་ད། དྲིན་ལན་གྱི་ལས་འགུལ་ནང་ནས་ང་ཚོ་ལས་འགུལ་རབ་དང་རིམ་པ་མང་པོ་ཅིག་སྤེལ་ཡོད་རེད་ར། སྐར་མ་གཅིག་ཞུ་བ། པོ་སི་བྱས། ད་པར་འདི་ཚོ་ག་བ་འདུག་པར་ཅིག་ལྟའོ། See all the photos. Okay. ཞེ་པོ་གང་དགོས་བྱེད་མེད། ང་དང་ངའི་གྲོགས་པོ། ང་རང་འགོ་ཁྲིད་ནས། ངའི་གྲོགས་པོ་གི་རྒྱབ་སྐྱོར་བྱས་ནས་རོ། ང་ཚོས་ཀྱི་རྒྱབ་སྐྱོར་བྱས་ནས། ཁོ་ཚོ་གི་རྒྱབ་སྐྱོར་བྱས་ནས། ངེད་ཀྱི་དེ་ནས་མ་བྱས་ནས་དེ། རྒན་གོག་འདུག་ཨ། 43ཁྲིད། ཉི་མ་10རིང་ག་ལ། ཝ་ར་ཎ་སི། ཉིས་སྟོང་ག་ཚོད་རེད་དོ། 18། ལྡི་ལི་ལ། ངའི་གྲོགས་པོ་ཚོ། དེ་རྒྱལ་བ་ཀརྨ་པ་མཇལ་ཁ། ཨོ་རི་ས་གི་རྒན་གོག་ད་ཅི་གཞན་པ་དེ་མེན་པར་གྱི་རྒན་གོག་རེད་དེ། མི་ནད་པ། དབང་པོ་སྐྱོན་ཅན་མི་མང་པོ་ཅིག་དེ་མཐོང་གི་འདུག་ཨ། བོད་སྤྱི་པ་གི་ཆེད་དུ་ག་རེ་བྱེད་ཡིན་པའི་ལབ་ཡོད་ད། ད་དེ་སྐུ་ཨ། ད་དེ་ཚོ། དེ་ཚོ་བྱས། ད་དེ་ནི་མ་བྱས་ནས་མི་འདུག་ཨོ་རི་ས་རྒན་གོག་གཞིས་ཆགས་ཀྱི་དཔོན་པོ། རྒན་གོག་ཚོ་ལ་ཁེ་ན་ཌ་ནས་མ་ཁ་བསྒྱུར་འཁྱེར་ནས་འགྲོ་ཡིན། ཁ་བསྒྱུར་ཤིང་རྐུབ་བཀྱག་དེ་ཤིང་ཁ་བསྒྱུར་ཚུར་ལེན། ཁ་བསྒྱུར་འཁྱེར་ནས་འགྲོ་ནས་རྒན་གསོ་ཁང་ལ་ཁ་བསྒྱུར་སྤྲད་རྒྱུ་དེ་ཚོ་རེད། རྒན་གསོ་ཁང་ལ་གདན་བརྗེ་པོ་རྒྱག་ཡིན་རོ། གདན་མང་པོ་འདུག་ཨ། ངའི་གྲོགས་པོ་དེ། ཨ་ནི་དེ་ལག་པ་ལ་ཞལ་འདེབས་གང་ཡོང་ཅི་ཡོང་མི་འདུག་བས། གང་ཡོང་ཅི་ཡོང་སོ་སོ་ངོ་ཅོག་ནས་དེ། ང་ཚོ་ངེད་ཀྱི་ས་ཁེ་ན་ཌ་ནས་འདི་འཁྱེར་ནས་འགྲོ་ཡིན་དེ། ལག་པ་གི་ལག་དེ་བྲིས་ཡ་མི་འདུག་བས། དེ་2016ལ་རེད་ད་དེ། མཐོང་གི་འདུག་བ། ལག་དེབ་རྙིང་པ་ཚུར་ལེན་ཕར་བྲིས། ད་འདི་ཚོ་ཚང་མ་བྱས་རྗེས་རེད། ཡིན་ནའི་ཁྱོད་རང་ཚོ་ལ་ཡུལ་བཤད་མ་རེད་ད། འདི་ང་རང་ཅིག་ལྟ་ཡོང་དུས་ཙམ་པ་ལ་སྐྱིད་པོ་ར་ཅིག་འདུག་དྲང་པོ་ལབ། སེམས་པ་ནང་ལ། འདི་ད། གཟིགས་མོ་བ་ཡོངས་ལ་འཚམས་འདྲི། མེད་ནས། ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད་ད། བོད་པ་ཁ་ལ་ད། རྡོ་རྗེ་འཛིན་པའི་ངོ་བོ་ཉིད། དཀོན་མཆོག་གསུམ་གྱི་རྩ་བ། པདྨ་འབྱུང་གནས་སྐུ་ལ་རེག་བྱ། ཨོ་རྒྱན་རིན་པོ་ཆེ་ལ་མཆོད་པ། བདེན་པ་ལ། སྒྱུ་མའི་རྒྱལ་མོ་དང་སྤྱན་སྟོང་མཁས་པ་བཟང་པོ་དང་ནི་དགའ་རང་དགའ་བའི་བདེ་བ་འདི་བསྐྲུན་པ་ཅན་ཟེར་བའི་མཆོད་པ། ལྷ་ཚང་མ་ལོ་བརྒྱ་ཕྱིན། ད། བཀྲ་ཤིས་ཤོག་བོད་པ་ཁ་ལག་ད་རྗེས་མ་བོད་པ་ཁ་ལག་ཟ་རྒྱུ་ཙམ་པ་ཁ་ལག་གྲང་མོ་ཆགས་འགྲོ་ས་རེད། མཆོད་པ་མང་དྲགས་ནས། བཀྲ་ཤིས་ཕབ་སོང་། དེ་ང་ཚོ་སྒལ་པ་ལ་འཁྱེར་ནས་ཝོ་ལན་ཊི་རི་ཚོ་གི། སྐུ་པར་འདི་རེད། ཡ་ད་ཁྱོད་རང་ཡང་རོགས་པ་ཡག་པོ་བྱས་སོང་། ཐུགས་རྗེ་ཆེ། དངོས་གནས་རེད་ད། ཡག་པོ་ཞུ་རྒྱུ་སོང་། ཐུགས་རྗེ་ཆེ། ང་ཚོ་དེ་མང་པོ་ཅིག་ཞུ་འདོད། ང་ཚོ་ལ་ངའི་ཆུང་འཛིན་འདྲ་བོ་ཅིག་བྱས་སྐུ་པར་ཅིག་ཡོད། ཨ་ནི་རུ་བ་འགྲོ་སོང་ཚང་མ་དེ་ཚང་མ་སྟོན་བྱས་ཡོད་ད། དེ་ཁ་ལག་ལ་ག་ཚོད་འགྲོ་ཡོད་མེད་དེ་ཚང་མ། འདི་ང་སུ་གཅིག་ལ་གང་དགོས་ཀྱི་བྱེད་དགོས་མེད། བརྒྱ་ཆ་འདྲ་བོ་དུ་མ་བཟོས་ན་བརྩེ་བ་ར་ཅིག་ཡིན་ན་རུ་བ། གྲོགས་པོ་གྲོགས་མོ་རྐྱང་རྐྱང་གིས་ང་ལ་རོགས་པ་བྱེད་བཞག་རྒྱུ། སོ་སོ་པེ་ཤ་བླུགས་བཞག་རྒྱུ། སོ་སོ་པེ་ཤ་བཏང་ནས་འགྲོ་བཞག་རྒྱུ་མི་འདུག་བས། མ་གཏོགས་དེ་ཅིག་སློང་འདྲ་བོ་རྒྱབ་བྱས་ནས་མི་འདུག་བས། དེ་འདྲའི་གི་གནད་དོན་གང་དགོས་ཀྱི་བྱས་ཡོད་མ་རེད། སྤྱི་བཏང་གི་འདི་གནད་དོན་བྱུང་སྟངས་དེ། སྤྱི་བཏང་གི་འདི་ཚོ་ཚང་མ་བྱུང་སྟངས་དེ་ག་འདྲ་བྱུང་རེད། རོ། ལབ་དུས་ཙམ་པ་ལ་འདི་ཚར་གཅིག་མ་རེད། ཚར་གཉིས། གནས་སྐོར་ཉི་མ་10། རྒན་གོག་མང་པོ་ཅིག་ཁྲིད་དགོས་དུས་ཙམ་པ་ལ་དེ་ལ་དཔེ་མང་པོ། འགན་མང་པོ་ཡོད་རེད། ཁྲིད་སྟངས་དེ་ཡང་ག་འདྲ་ཁྲིད་རེད་ལབ་ན་ཡང་ད་ག་མི་འགྲོ་གི་ཡིན་པས་ལབ་ནས་ཁྲིད་འགྲོ་རྒྱུ་དེ་འདྲ་མ་རེད། ངས་ཉི་མ་ཡི་འགྲེལ་བཤད་ཅིག་རྒྱག་མྱོང་། ཡིན་ནའི་ད་ལྟ་ཁྱུག་ཙམ་ཅིག་འགྲེལ་བཤད་རྒྱག་བཞག་ན། དང་པོ་དེ་ལ་ང་ཚོ་ག་རེ་བྱེད་དགོས་རེད། གཞིས་ཆགས་ག་རེ་ཁྲིད་ཀྱི་ཡིན་པས། གཞིས་ཆགས་ཏེས་ཅིག་མི་ཕྱི་རྒྱལ་ཁག་ནས་ཞེ་དྲག་ཡོང་མཁན་མེད་སྐྱོ། ཨ་ནི་དེ་འདྲས་ཀྱི་རིགས་ག་རེ་ག་རེ་ལ་ང་ཚོས་གཞིས་ཆགས་གདམ་དགོས་རེད། གཞིས་ཆགས་ལྔ་དྲུག་10་ནས་ཕར་ཉུང་རུ་བཏང་། ལྔ་བཟོས། ལྔ་ནས་གསུམ་བཟོས། གསུམ་ནས་གཉིས་བཟོས། གཉིས་ནས་ཨ་ནི་གཅིག་གདམ་དགོས་རེད། དེ་ཡིན་དུས་ཙམ་པ་ལ་གཞིས་ཆགས་དེ་འདྲས་བདམས། ཨ་ནི་གཞིས་ཆགས་བདམས་པ་མ་ཟད་གཞིས་ཆགས་དེ་ནས་འགྲོ་ཐུབ་མཁན་སུ་འདུག་དཔལ་འབྱོར་ཡོད་མེད་ལ་མ་ལྟོས་པ་བྱས། དཔལ་འབྱོར་ཡོད་ན་འདྲ་དཔལ་འབྱོར་མེད་ན་འདྲ། གལ་སྲིད་རྒན་པ་རོ། ལོ་རྒན་པ་བྱས། ཨ་ནི་སྡེ་བ་ལ་ནད་པ་དང་དབང་པོ་སྐྱོན་ཅན་དེ་འདྲས་ཡིན་པ་ར་ཅིག་ཡིན་ན། གནས་སྐོར་འགྲོ་ཡས་ཀྱི་འཆར་གཞི་ཡོད་པ་ར་ཅིག་ཡིན་ན། ཨ་ནི་ངས་དེ་ནས་མར་མཐུན་འགྱུར་བྱས་ནས་ཁྲིད་ཐུབ་ཀྱི་རེད། ཡིན་ནའི་འགྲོ་མཁན་སུ་འདུག་དང་པོ་དེ་རྒན་གསོ་ཁང་ནས་ག་ཚོད་འགྲོ་གི་འདུག་དང་ཤོས་དེ་ང་ཚོ་དམིགས་ཡུལ་དེ་རྒན་གསོ་ཁང་བྱས། དེ་ནས་རྒན་གསོ་ཁང་ནས་ཨ་ནི་གཞིས་ཆགས་དེའི་ནང་ལོགས་ལ་རྒན་གོག་ཡང་དཔལ་འབྱོར་ཡོད་པ་ཁྲིད་མཁན་མེད་པ་དེ་འདྲའི་དཀའ་ངལ་ཡོད་དེ་སྐྱོ་དེ་འདྲའི་ག་རེ་ཡིན་ན་ཚང་མ་ཤོག་ང་ཚོ་འགྲོ། གནས་སྐོར་དེ་ད་རིང་ཆབ་སྲིད་དང་དེ་འདྲའི་ཐོག་ལ་གང་དགོས་ཀྱི་འབྲེལ་བ་ཡོད་མ་རེད། ང་ཚོ་དེ་ལ་གནས་སྐོར་འགྲོ་མཁན་ཡིན་ན་ང་ཚོ་ཆོས་གྲོགས་རང་བྱས་ནས་འགྲོ་ཡ་རེད། རེད་བ། ད་དེ་འདྲའི་གི་གནས་ཚུལ་ཅིག་བཟོས་ནས་ད་ང་ཚོ་འགྲོ་གི་ཡིན་ལབ་ནས་ཐོ་དེ་ཡར་རུབ་དགོས། གཞིས་ཆགས་ལ་ང་ཚོ་མི་སྒེར་ལ་རྒྱུན་ལས་བཞག་ལས་ཀ་ཝོ་ལན་ཊི་རི་ལབ་ཡོད་རེད་བ། དང་བླངས་དེ་འདྲའི་ཞབས་ཕྱི་ཞུ་མཁན་འདི་ཚོ་གི་མིང་དེ་ཚུར་རུབ། མིང་དེ་རུབ་པ་དང་ང་ཚོས་དེ་འཕྲོད་བསྟེན་སྨན་ཁང་ལ་འཁྱེར་དགོས་ན་འདྲ། དེ་ཅིག་སྨན་ཁང་ག་རེ་ཡོད་ན་གཞུང་གི་སྨན་ཁང་ཡིན་ན་འདྲ་ག་རེ་ཡིན་ན་དེ་ལ་སྨན་ཁང་དེ་ལ་འཁྱེར། རྒན་གོག་དེ་ཚོ་འགྲོ་མཁན་རེད། ད་རྒན་གོག་དེ་ཚོ་ཚང་མ་ཌོག་ཊར་སྨན་ཁང་དེ་གི་ཌོག་ཊར་དེ་རྩ་ལ་འགྲོ་མ་མྱོང་མཁན་ཡོད་མ་རེད། གཞིས་ཆགས་གཅིག་གི་ཌོག་ཊར་གཅིག་ཌོག་ཊར་གཅིག་རེད་སྨན་ཁང་ནང་། དེ་ཡིན་དུས་ཙམ་པ་ཌོག་ཊར་གྱིས་སུ་འགྲོ་ཆོག་ཡོད་དང་སུ་འགྲོ་ཆོག་མེད་ཌོག་ཊར་ལ་ཕར་བཀའ་འདྲི་ཞུས་ནས། དེ་ནས་ང་ཚོ་ཉི་མ་10་ཡི་རིང་ག་ལ་ཨེ་འདྲ་ཨེ་འདྲ་གནས་སྐོར་ཨེ་འདྲ་འགྲོ་ཡ་ཡིན། གོམ་པ་རྒྱག་ཡ་ཡོད་རེད། དེ་འདྲའི་ས་ཆ་དེ་འདྲ་དེ་འདྲ་ལ་འགྲོ་ཡ་ཡིན། ཝཱ་ར་ཎ་སི། ཨ་ནི་རྡོ་རྗེ་གདན། བྱ་རྒོད་ཕུང་པོ་རི། ཨ་ནི་ནཱ་ལེནྡྲ་ལ་སོགས་པ་དང་དེ་འདྲའི་གི་རིགས་ལ་གནས་སྐོར་འགྲོ་གི་ཡོད། ཉི་མ་10འི་རིང་ག་ལ། ཨ་ནི་འདི་ཚོ་ག་རེ་བྱེད་ཡ་ཡོད་རེད། སུ་འགྲོ། འཕྲོད་བསྟེན་གྱི་ཆ་ནས་སུ་འགྲོ་ན་འགྲིག་གི་རེད། སུ་མ་འགྲོ་ན་འགྲིག་གི་རེད། ཨ་ནི་ཁོ་རང་ཚོ་གི་དེ་ནས་མིང་ཆུང་ཆུང་ཅིག་ཨིན་ཇི་སྒང་ནས་yes no བྲིས་ནས་མི་འདུག་བས། ཨ་ནི་མར་སྤྲད་ཡོང་གི་རེད། ཨ་ནི་མར་སྤྲད་ཡོང་དུས་ཙམ་པ་ལ་ཨ་ནི་ཅིག་དང་བླངས་ཀྱིས་ལྟ་ནས་ཨོ་པཱ་ལགས་ཁྱོད་རང་འགྲོ་ཡ་མི་འདུག་ཁྱོད་ཡང་དེ་ན་ཚ་གི་ཆ་ནས་མི་འདུག་འཇིགས་པོ་ཡོད་ན་ཨ་ནི་སྨན་ཟ་ནས་འགྲོ་ཡ་དེ་འདྲ་ཡིན་ན་ནི་ཡང་འགྲིག་གོ་རེད། དེ་འདྲས་བྱས་ནས་ཁོ་ཚོ་འདི་ཡར་བྱས། ཨ་ནི་འདི་ནས་ཁོ་རང་ཚོ་གི་རང་བཙན་ལག་དེབ་དང་ཨ་ནི་RC་གཉིས་ཆ་བྱས། དེ་ཐོ་དེ་བརྒྱབ། ཨ་ནི་ང་ཚོ་གན་རྒྱ་བཞག་དགོས་རེད། གན་རྒྱ་ག་རེ་བཞག་དགོས་རེད་ལབ་ན། ང་དྲིན་ལན་པྲོ་ཇེཀ་བསྟན་འཛིན་ཡེ་ཤེས་ཡིན། དེ་ཚོགས་པ་ཚོགས་པ་ལབ་ནས་གང་མེད། དྲིན་ལན་ལབ་ནས་ལས་འགུལ་གྱི་རོ། དྲིན་ལན་ལབ་ནས་ལས་འགུལ་ཅིག་སྤེལ་ཡོད། དེ་ཡིན་དུས་ཙམ་པ་ང་དེ་ལ་ངེད་ཀྱིས་འདི་ཚོ་བྱས་ནས་ལྷག་བསམ་རྣམ་དག་བྱས་ནས་ཨ་ནི་རྒན་པ་ཚོ་མཆོད་མཇལ་འགྲོ་མཁན་ཡོད་པ་ར་ཅིག་ཡིན་ན། གནས་སྐོར་འགྲོ་མཁན་ཡོད་པ་ར་ཅིག་ཡིན་ན་ངས་ཁྲིད་ཀྱི་ཡོད། དེ་འདྲ་ཁྲིད་པ་ནང་བཞིན་གྱི་ཨ་ནི་གལ་སྲིད་གནས་སྐོར་ལ་ཤི། བརྡབ། སྐྱོན་བྱས། ནད་པ་ཆགས་ཤི་བ་ལ་སོགས་བྱུང་བ་ར་ཅིག་ཡིན་ན། འདི་འགན་དེ་སོ་སོ་རང་དོ་བདག་རང་གིས་འཁྱེར་བ་ར་ཅིག་ཡིན་ན་ང་མཉམ་དུ་ལ་འགྲོ་ཐུབ་ཀྱི་རེད་མ་གཏོགས། ཡང་ཁྱེད་རང་ཚོ་ཤི་ཚར་ཚང་མ་བྱེད་པ་ར་ཅིག་ཡིན་ནས། ཡང་རྗེས་ནས་སྤུ་གུ་གི་ཁ་མཆུ་རྒྱག་མཁན། ད་ལྟ་མི་བདག་པོ་མི་འདུག་བསམ། རྗེས་ནས་བདག་པོ་ཐོན་ཡོང་མཁན། ཤི་ཚར་དུས་བདག་པོ་ཐོན་ཡོང་མཁན་དེ་འདྲ་མང་པོ་ཡོད་རེད། གནད་དོན་དེ་འདྲ་ཡིན་དུས་ཙམ་པ་དེ་འདྲ་གི་ཁ་མཆུ་དེ་ང་ལ་དགོས་ཡ་མེད། དེ་འགན་དེ་སོ་སོ་འཁྱེར་གྱི་ཡིན་ལབ། ཨ་ནི་ཁྱེད་རང་གལ་སྲིད་ཤི་བ་ར་ཅིག་ཡིན་ན། ཕུང་པོ་དེ་གཞིས་ཆགས་ལ་ཚུར་འཁྱེར་ཡོང་དགོས་རེད་པས། ཨ་ནི་རྡོ་རྗེ་གདན་ཡིན་ན་འདྲ། ཝཱ་ར་ཎ་སི་ཕུང་པོ་ག་བ་ཁོ་རང་ཤི་ས་གི་ས་ཆ་དེ་ལ་སྤྲད་ན་འགྲིག་གི་ཡོད་རེད་པས། ལ་དྲི་བ་འདི་བཏང་དགོས་རེད་བ། ཨ་ནི་ཁ་ཤས་ཀྱིས་ཚུར་འཁྱེར་ཤོག་ཁ་ཤས་ཀྱིས་ཤི་ང་འགན་མེད་ལབ་ནས་རེད་བ། ང་ཡི་དེ་ཡིག་ཆ་འདི་བཟོས། འདི་ཡིག་ཆ་འདི་འཁྱེར། ཨ་ནི་དེ་ནས་ཡར་འགྲོ། སྐུ་ངོ་གཞིས་ཆགས་ཀྱི་སྐུ་ངོ་ལ། ཨ་ནི་ང་དེ་ནས་ཁྱེད་རང་གི་ཁོངས་གཏོགས་ཀྱི་གཞིས་ཆགས་དེ་ནས་ང་མི་50་ཁྲིད་འགྲོ་ཡ་ཡིན། 40་ཁྲིད་འགྲོ་ཡ་ཡིན། ཨ་ནི་འདི་ཚོ་ཚང་མའི་གི་མིང་གཞུང་དང་། ཨ་ནི་རང་བཙན་ལག་དེབ་RC་འདི་ཚོ་འདི་ཡིན་ལབ་ནས་འོ་འདི་ཞུ་དགོས། ཨ་ནི་སྐུ་ངོ་གིས་དེ་ནས་རྒྱབ་གཉེར་ཡི་གེ་ཅིག་གནང་རོགས་གནང་ལབ་ར། འདི་རྒྱབ་གཉེར་ཡི་གེ་དེ་ཞུས་ཚར་ནས། ཨ་ནི་གཞིས་ཆགས་ཀྱི་མི་སྒེར་སྐུ་སྲུང་གི་པུ་ལིས་སི་ཊེ་ཤན་ལ་འགྲོ་ནས། ཨ་ནི་འདི་ཚང་མ་RC་ཌི་པར་ཅར་ལབ་ཀྱི་རེད་བ། ང་ཚོ་གནས་ཚུལ་ས་ཆ་དེ་འདྲ་དེ་འདྲ་དེ་རུ་འགྲོ་ཡ་ཡིན། འདི་ཌི་པར་ཅར་སྤྲད་རོགས་བྱེད་ལབ་ནས་RC་སྒང་ལ་ཌི་པར་ཅར་ཞུ་དགོས། ཌི་པར་ཅར་ཞུས་ཚར་བའི་རྗེས་ལ། ད་ང་ཚོ་འདི་ནང་ནས་མི་ནང་ནས་ཨ་ནི་ཆོས་བརྒྱུད་ག་རེ་རེད་དོ་ལྟ་དགོས། མང་ཆེ་བ་དེ་ག་རེ་རེད་དོ། རྙིང་མ་བཀའ་བརྒྱུད་མེན་པ་འདྲ་བོ་ཅིག་ཡིན་པ་ར་ཅིག་ཡིན་ན། དགེ་ལུགས་དང་རྙིང་མ་འདྲ་བོ་ཅིག་ཆགས་ཀྱི་འདུག་རེད་བ། དགེ་ལུགས་དང་རྙིང་མ་འདྲ་བོ་ཆགས་ཀྱི་འདུག་འདི་འདྲ་ཡིན་དུས་ཙམ་པ་ལ་ཨོ་ཁེ། ཨ་ནི་བླ་མ་གཉིས། དགེ་ལུགས་དགོན་པ་ནས་བླ་མ་གཅིག་རྙིང་མ་དགོན་པ་ནས་བླ་མ་གཅིག་རེད་བ། ཨ་ནི་འདི་འདྲའི་གི་བླ་མ་ཞིག་ད་བླ་མ་དེ་གཉིས་ག་རེ་ལས་ཀ་མི་ཤི་བ་ལ་སོགས་བྱུང་བ་ར་ཅིག་ཡིན་ན། སྨོན་ལམ་ཚ་བོ་ཚ་བོ་མདུན་ལ་འདོན་ཡས་ཡོད་མཁན། རྒན་གོག་ཚོ་ལ་སྨོན་ལམ་དགོས་རེད་བ། འདོན་པ་འདོན་མཁན་དགོས་རེད། ཁྱི་ཤི་སྟངས་དང་པེ་པེ་ཤི་སྟངས་འདྲ་བོ་མིན་པ་བྱས། གུས་ཞབས་དང་ལྡན་པའི་ཐོག་ནས། ཨ་ནི་ཁོ་གཉིས་གྲྭ་པ་གཉིས་ལ་གླ་ཆ་སྤྲད་དགོས། ཨ་ནི་ཁྱོད་རང་གཉིས་དེ་ལ་ཡར་འགྲོ་ཤོག་མི་འདོད་ཁྱོད་རང་གཉིས་ང་ཚོ་མཉམ་དུ་ཕེབས་ཤོག་ཨ་ནི་གླ་ཆ་ཕུལ་དགོས་བྱུང་ན་ཕུལ་གྱི་ཡིན། རེད་བ། དེ་འདྲའི་གི་རྩིས་རྒྱག་ནས་གླ་ཆ་དེ་རྩིས་རྒྱག་དགོས་རེད་བ། ཨ་ནི་གྲྭ་པ་གཉིས་སླེབས་སོང་། ད་འདི་ནང་བཞིན་རྒན་གོག་ཚོ་ལ་ག་རེ་དགོས་རེད། ན་རྒྱུ་ཚ་རྒྱུ་འབོད་པོ་སྨན་ཟ་ཁྲག་ཤེད་ཅེག་བྱེད་དགོས་ཡ་འདི་འདྲའི་གི་ནར་སི་ཡོད་རེད། ད་ང་མེན་པར་ལ་ང་རང་ཨ་མ་ནར་སི་རེད། འདི་ནང་བཞིན་གྱི་ང་ཚོ་ཁྱོན་བསྡོམས་ནས་ནར་སི་གསུམ། ནར་སི་བཞི་ཡོད། ཁྱོན་བསྡོམས་ནས་ནར་སི་བཞི་བྱས། ཨ་ནི་མ་སཱཇ་བཏང་མཁན་ཨ་ཡུར་ཝེ་དིག་གི་ཨ་འདྲའི་ལག་ཁྱེར་ཡོད་མཁན་མ་སཱཇ་ཁ་ཅིག་གོམ་པ་མང་པོ་རྒྱབ་པུས་མོ་ན་བྱེད་དུས་དགོང་དག་མ་སཱཇ་བཏང་མཁན། འོ་འདི་འདྲ་བྱས་ནས་མི་ལྔ། ཨ་ནི་རྒན་གོག་རང་ལ་ལྟ་མཁན་གྱི་ཆེད་དུ། ང་ཚོ་འདྲ་བོ་ཅིག་ཡིན་ན་རྒན་གོག་ཁྲིད་འགྲོ་དུས་ཡང་རྒན་གོག་ཁ་ཤས་སྤྱོད་པ་ངན་པ་དེ་འདྲ་ཡོད། ཁ་ལྕེ་མ་ཉན་མཁན་དེ་འདྲ། ཨ་ནི་དེ་འདྲ་ཡོད་དུས་ཙམ་པ་ལ་འདི་ལ་ཡང་བཀའ་བཀྱོན་བཏང་བསྡད་ན་ད་ག་ཆོས་བྱེད་ག་འགྲོ་གི་ཡིན་ལབ། ཡང་དེ་ཅིག་བཀའ་བཀྱོན་འདྲ་བོ་ཅིག་བཏང་ན་མི་སེམས་པ་གསལ་ཁ་བྱས་ན་ཆོ་མི་འདུག་འདི་ང་རང་ཆོས་ལ་ཅིག་བར་ཆད་འགྲོ་ས་རེད་བསམ་ནས། ཨ་ནི་གཞིས་ཆགས་ནང་ལོགས་ལ་མི་གཅིག་གཉིས་ཡོད་བ། རྒྱ་དཔོན་ཡིན་ན་འདྲ། ཚང་མ་ལ་བཀའ་བཀྱོན་བཏང་ཐུབ་མཁན། ཚང་མ་བཀུག་ཐུབ་མཁན་དེ་འདྲ་ཡོད། འོ་དེ་འདྲ་སུ་ཡོད་རེད་ལབ་ར། ཨ་ནི་མི་གཅིག་རྒྱ་དཔོན་འདྲ་བོ་བྱེད་མྱོང་མཁན་དང་མི་ཏེས་དངོས་གནས་ཁོ་ར་དྲང་པོ་བྱས། ཨ་ནི་མི་ཚང་མས་ཀྱི་རྗེས་ཞེད་བསྡད་ས་བརྩི་བསྡད་ས་དེ་འདྲ་ཡིན་ན། ད་སྐུ་མཁྱེན་འགྲོ་རོགས་བྱེད། ང་ཚོ་ད་རིང་འདི་རྒན་བདག་དང་མ་སོང་ན་ཁྱོད་རང་ཡིན་ད། རེད་བ། ཨ་ནི་རྒན་འདི་ཚང་མ་འོ་དེ་འདྲ་བྱས་ནས་རྒན་མི་གཅིག་ཁྲིད། ཨ་ནི་ནད་པ་ལ་གཡོག་པོ་རྒྱུག་མཁན་མི་ཁ་ཤས་ཅིག་ཁྲིད། ད་གལ་ཆེ་ཤོས་དེ་ག་རེ་རེད། ཨེ་འདྲ་འགྲོ་དུས་ཙམ་པ་ལ་གཟུགས་པོ་ལ་སྐྱོན་བརྒྱབ་ནས་ན་ཚ་བྱུང་གི་རེད་བ། ན་ཚ་བྱུང་དུས་ཙམ་པ་ལ་ན་ཚ་དེ་ག་ནས་ཡོང་གི་རེད། ཁ་ལག་ནས་ཡོང་གི་འདུག་བ། མང་ཆེ་དེ་ཟ་སྟངས་མ་འགྲིག་ནས་ཡོང་གི་འདུག་དེ་ཡིན་དུས་ཙམ་པ་ལ་ད་ཁོང་ཚོ་ནམ་རྒྱུན་ཁ་ལག་ག་རེ་གཞིས་ཆགས་ལ་ཟ་གི་ཡོད་པ་ནང་བཞིན་གྱི་ཁ་ལག་དེ་མེ་གེ་ལ་བཏང་ཐུབ་ཡས་ཀྱི་ཐབས་ཤེས་བྱས་ནས་ཤ་མེད་བྱས། ད་ག་རང་ཁ་ལག་ཞིམ་པོ་ཅིག་ཡག་པོ་ཅིག་བཟོས་ཐུབ་ཡས་ལ་མ་བྱན་དགོས་རེད། མ་བྱན་ཅིག་དང་མ་གཡོག་ཅིག་ཁྲིད་འགྲོ་དགོས་རེད། གླ་ཆ་སྤྲད་དགོས་རེད། ཉི་མ་ལ་སྒོར་མོ་500་500་རེ་1000་རེ་ཅིག་སྤྲད་དགོས་རེད། ད་འོ་ནས་འདྲའི་གླ་ཆ་སྤྲད། ནར་སི་ཚང་མ་ལ་གླ་ཆ་སྤྲད་བྱས། འདི་ཚོ་ཚང་མ་བྱས་ནས་ར་ད། ཨ་ནི་ག་རེ་དགོས་རེད། བཱས་ཅིག་དགོས་རེད། ཨ་ནི་བསྡད་ས་ཕ་གི་ལ་བསྡད་ས་གྲ་སྒྲིག་བྱེད་དགོས་རེད། ཝཱ་ར་ཎ་སི་ཡིན་ན་འདྲ། ཝཱ་ར་ཎ་སི་ཐེངས་དང་པོ་དེ་ལ་ང་རང་ཅིག་ཐབས་ཤེས་བྱས་ཡིན། ཐེངས་གཉིས་པ་དེ་བོད་དགོན་པ་ནང་ལ་བསྡད་ཡིན། ང་ཚོ་ད་ལྟ་པར་མཐོང་བསྡད་རྒྱུ་ཐེངས་གཉིས་པ་རེད། དེ་འདྲའི་རིང་དུས་ཙམ་པ་དེ་བོད་དགོན་པ་ནང་ལ་བསྡད། ད་དེ་འདྲའི་གི་རིགས་ང་ཚོ་གི་གྲ་སྒྲིག་བྱས་ནས། བསྡད་ས་དང་ཟ་ས་བཏུང་ས། ད་ཁོ་རང་ཚོ་ཆོས་བྱེད་ཐུབ་ན་དཀའ་ངལ་ཅི་ཡང་ཡོད་མ་རེད། ད་མོ་ཊ་བཱས་གཅིག་བྱས། བཱས་དེ་གི་རྒྱབ་ལོགས་ལ་སྨན་ཞབས་པ་ལབ་ཡོད་རེད་བ། ཨེམ་བུ་ལེན་སི་གི་ཚོད་བྱས་ནས་མོ་ཊ་གཅིག་ཁ་ཅིག་ལབ་ན་ཐོབ་རྒྱག་དགུ་རྒྱག་མི་ན་ཚ་བྱུང་བ་ར་བྱས་ནས་ཡང་བཱས་དེ་གང་ཚ་སྐོར་ར་བརྒྱབ་ནས་འགྲོ་བསྡད་དགོས་ན་མི་མང་པོ་ཞེ་པོ་ཅིག་གི་དུས་ཚོད་འཕྲོ་བརླག་འགྲོ་གི་རེད་བ། དེ་ཡིན་དུས་ཙམ་པ་ལ་ཡང་དེ་གློ་བུར་གྱི་ཨ་ནི་མྱུར་མགྱོགས་ལབ་དགོས་རེད་བ། དེ་འདྲའི་གི་འདི་ཁྲིད་ནས་མོ་ཊ་གཅིག་ཁྲིད། ད་འདི་ཐོབ་རྒྱག་དགུ་རྒྱག་མི་ཤི་བ་ལ་སོགས་བྱུང་བ་ར་བྱས་ཡིན་ན་རོ་འཁྱེར་མཁན་ཡིན་ན་ཡང་འདི་འཁྱེར་ཡོང་ཡ་བྱས། ཚང་མ་རྒྱ་གར་སྡེ་བ་ལ་རོ་འཁྱེར་ཡ་དཀའ་ལས་ཁག་པོ་ཞེ་པོ་འདུག་བ། ཕར་ཚུར་མོ་ཊ་ནང་ལ། འདི་ཡིན་དུས་ཙམ་པ་ལ་འདི་མྱུར་མགྱོགས་འདི་ཨེམ་བུ་ལེན་སི་གི་སྨན་ཞབས་ཀྱི་ཚོས་གཞི་འདྲ་བོ་བྱས་ནས་ཨེམ་བུ་ལེན་སི་དེ་བཞག་ཨ་ནི་བེད་སྤྱོད་མེད་ན་ང་རང་ཞོན། འདི་ནང་ལོགས་ལ་མཚམས་མཚམས་བཱས་ནང་ཞོན། མཚམས་མཚམས་འདི་ནང་ཞོན་བྱས་ནས་ཨ་ནི་ང་ཚོ་ཨེ་འདྲས་བྱས་ནས་ལས་འགུལ་བརྩམས་རེད་ད། རེད་བ། ལས་འགུལ་འདི་བརྩམས་ནས་ད་ཡག་ག་ཅིག་ལ་ག་རེ་སྨན་ཞབས་པ་ཡིན་ན་འདྲ། དགེ་འདུན་པ་ཡིན་ན་འདྲ། ཨ་ནི་དེ་ནང་བཞིན་གྱི་ད་མ་བྱན་གཅིག་པོ་མ་གཏོགས་རེད་བ། གཞན་པ་ཚང་མས་ཀྱི་ད་མ་གི་ལ་སླེབས་ནས་ཨ་ནི་ལས་ཀ་བྱེད་སྟངས་དང་། ཨ་ནི་རྒན་གོག་དེ་ཚོ་གི་སྨོན་ལམ་རྒྱབ་སྟངས། རྒན་གོག་དེ་ཚོ་གི་ཁྱོད་ལ་མིག་བཙུམ་ནས་སྨོན་ལམ་རྒྱབ་ཡ། ད་ལྟ་ང་རླུང་རྟ་དར་བསྡད་ཡ་དང་། ད་ལྟ་ང་ཚོང་དེ་ཚོ་ཏོག་ཙམ་ཡར་རྒྱས་འགྲོ་བསྡད་ཡ་དང་། པེ་ཤག་འདྲ་བོ་ཅིག་ག་ལ་གང་འཚམ་ཅིག་དཔལ་འབྱོར་གྱི་ཆ་ནས་འགྲིག་བསྡད་རྒྱུ་འདྲ་བོ་ཅིག་དང་། ནང་ལ་མི་འདུག་བས། མི་གཅིག་མ་གཏོགས་ལས་ཀ་མ་བྱེད་ན་ཡང་ད་འདོད་ཅིག་རྒྱས་སྤྲོས་བྱས་ནས་བསྡད་ཐུབ་ཡ་དང་། དེ་ཚོ་གི་གནས་བབ་ཚང་མ་ངེད་ཀྱིས་ལོ་མང་པོ་སྔོན་ནས་དཀའ་ལས་བརྒྱབ་ནས་བསགས་བཞག་རྒྱུ་གི་འབྲས་བུ་དེ་ང་ད་ལྟ་རག་བསྡད་ཀྱི་ཡོད་རེད་ད། རོ། འདི་ག་རེ་རེད་ལབ་ན་རྒན་གོག་དེ་ཚོ་གི་སྨོན་ལམ་རྒྱག་གི་ཡོད་རེད། དེ་མ་གཏོགས་ང་འཛམ་བུ་གླིང་ལ་ངས་འོང་དུས་ཙམ་པ་ལ་བི་ཌི་ཡོ་དེ་ཚོ་རྗེས་རྗེས་ལ་བླུག་རྒྱུ་རེད་མ་གཏོགས། ཐད་གཏོང་དང་ངས་ཕལ་ཆེར་བྱེད་མེད་ལབ་ན་འགྲིག་གི་ཡོད་རེད། ཚར་གཅིག་མ་གཏོགས་བྱེད་མེད་ལབ་ན་འགྲིག་གི་ཡོད་རེད། ཐད་གཏོང་དང་དེ་འདྲ་བྱས་ནས་ཁྱོད་རང་ཚོ་མགོ་སྐོར་ཚུད་ཡོད་མ་རེད། ཁྱོད་རང་ཚོ་མཐོང་དགོས་ར་ཡོད་མ་རེད། འདི་དུས་ནས་ང་ཐད་གཏོང་འགྲོ་བསྡད་ཀྱི་ཡོད་རེད་ད་ཡོད། ཡིན་ནའི་མགོ་སྐོར་ཚུད་ཡོད་མ་རེད། དེ་འདྲས་ཀྱི་ལས་འགུལ་ཅིག་བྱས་ནས་ང་འགྲོ་བཞག་གི་ཡོད་རེད། རོ། འདི་ང་ལ་ང་རང་ཕ་མའི་གི་ཨ་མ་གི་དྲིན་ལན་ཡིན་ན། ཁྱོད་རང་ང་ཨ་མ་གི་ལབ་རྒྱུར་ཁྱོད་རང་རྒན་གོག་དེ་ཚོ་གནས་སྐོར་ཁྲིད་པ་ར་ཅིག་ཡིན་ན་ང་ཕ་མའི་གི་དྲིན་ལན་གསོ་ཡིན་བསམས། ངས་དྲིན་ལན་གསོ་ཡ་གི་དེ་འདྲའི་སྡུམ་བདེ་བོ་ཡོད་ན་ད་ངས་ཡིན་ད་ཡིན་ལབ་ནས་ངས་དྲིན་ལན་པྲོ་ཇེཀ་ལབ་ཡ་དེ་བཏགས་དགོས་ཡ་དེ་རྒྱུ་མཚན་འདི་རེད་ད། རོ། དེ་འདྲ་བྱས་ནས་ད་མི་རབས་རྒན་པ་ཚོ་གི་དཀའ་ལས་བརྒྱབ་ནས་ད་ང་ཚོ་དྲིན་ལན་འཇལ་ཡས་ཀྱི་དུས་ཚོད་རོ། དྲིན་ལན་འཇལ། ད་དེ་ཁ་ཡོད་ལག་ཡོད་ཀྱི་དྲིན་ལན་འཇལ་ཡས་དེ་དེ་འདྲ་འདྲ་བོ། ངས་ཆོལ་ཁ་དབྱེ་བ་བཏགས་མེད། ཆོས་ལུགས་དབྱེ་བ་བཏགས་མེད། སྤེན་པ་ཚེ་རིང་དང་བློ་བཟང་སེང་གེ་དེ་དུས་ནི་ཡོད་ཡོད་ཡོད་ཀྱི་མ་རེད། ཕལ་ཆེར་2016་ལ་དེ་ད་སླེབས་ཚར་བ། ཡིན་ནའི་དེ་དུས་ཀྱི་གནས་དུས་དེ་འདྲ་ཁམས་པ་ཨ་མདོ་དབུས་གཙང་ལབ་ཡ་ད་དེ་འདྲ་ཡོད་ཁོ་ར་མ་རེད། རེད་བ། དེ་འདྲ་ཤུགས་ཆེན་པོ་ཡོད་པ་ར་ཅིག་ཡིན་ན་དེ་འདྲ་ལ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་མེད། ད་ད་རེས་ཁ་སང་ན་ཚ་དེ་ཤུགས་ཆེན་པོ་ཆགས་རེད་བ། དེ་ཡིན་དུས་ཙམ་པ་ལ་ད་ད་ལྟ་འདྲ་བོ་ཅིག་ངེད་ཀྱི་གནས་སྐོར་ལ་མི་ཁྲིད་ཀྱི་ཡིན་ལབ་པ་ར་ཅིག་ཡིན་ན་དང་པོ་ཁོ་མི་འདོད་ཨ། ཁོ་མཉམ་དུ་འགྲོ་གི་མེད་ལབ་ཀྱི་རེད་བ། ད་ཁོ་མཉམ་དུ་ད་འགྲོ་གི་མེད་ལབ་མཁན་དེ་འདྲས་ཡོད་རེད་ད། རེད་བ། ང་གནས་སྐོར་མ་བྱེད་མ་བྱེད་མི་འདི་མཉམ་དུ་འགྲོ་གི་མེད། ང་ཤི་ན་དམྱལ་བ་རྡོ་རྗེ་གདན་ལ་འགྲོ་ན་ཡང་འགྲོ་གི་ཡིན་ལབ་ནས་ད་རེས་ཁ་སང་ང་རྒྱལ་ཕྲག་དོག་ཆབ་སྲིད་ཀྱི་སྟེང་ལ་དེ་འདྲ་ཆགས་ཚར་དུས་ཙམ་པ་དེ་ད་བྱས་མི་འདུག་བ། ཡིན་ནའི་ང་འདི་ལས་འགུལ་དེ་འགོ་བཙུགས་དགོས་བསམ་ནས་བསྡད་བསྡད་ཡོད་རེད་བ། ཡིན་ནའི་འདི་འགོ་བཙུགས་ཡས་ལ་བཙུགས་མ་ཐུབ་ཡས་ད་གང་མི་འདུག་ཡིན་ནའི་ཅིག་ངས་ང་རང་ག་དུས་ཡིན་ན་མི་གིས་ཁྱོད་ག་དུས་བྱེད་ཡས་ཡིན་པས། ཁྱོད་དེ་འདྲའི་ལས་འགུལ་ག་དུས་བརྩམས་ཡིན་པས། ལས་འགུལ་དེ་དཔེ་སྙིང་རྗེ་བོ་ཡོད། ཡག་པོ་ཡོད། ལོ་རྟག་པར་རེ་ཞིག་བྱེད། ཡང་འདི་བྱེད་པ་ར་ཅིག་ཡིན་ན་མི་ལ་ཨ་ནི་ཅིག་འདི་ཆགས་འགྲོ་གི་འདུག་ད་ག་ལ་འོ་རེད། འཇིག་རྟེན་ཆོས་བརྒྱད་འདྲ་བོ་ཅིག་ཨ་ནི་ཡང་འདི་ང་རང་ལས་ཀ་ཡིན་པ་འདྲ་བོ་ཅིག་འགན་ཡིན་པ་འདྲ་བོ་ཅིག་ཅིག་འདི་མ་བྱས་ན་མི་གིས་ཅིག་ལབ་གི་རེད་ལབ་ཡ་འདྲ་བོ་ཅིག་གི་དེ་འདྲ་གི་ཚོར་བ་འདྲ་བོ་ཅིག་ཆགས་འགྲོ་ན་ཨ་ནི་འདི་ཆོས་མི་འདུག་ཨ། འདི་ཆོས་ཆགས་ཀྱི་ཡོད་མ་རེད། ད་ང་རང་སེམས་པ་ལ་ངས་དྲིན་ལན་པོ་ཆེ་ལབ་དུས་ཙམ་པ་ཨ་མ་ང་ལ་ར་ཨོ་ཁེ་ངས་བྱེད་དགོས་ལབ། སང་ཉིན་རང་ནས་ལས་ཀ་འགོ་བཙུགས། ཟླ་བ་གཅིག་ནང་ལ་ཐག་ཆོད་ནས་ང་འགྲོ་ཤར། རོ། ཟླ་བ་མང་པོ་ཐག་ཆོད་དེ་མང་པོ་བྱེད་མེད་རོ། དེ་འདྲ་ཡིན་དུས་ཙམ་པ་ང་རང་གི་སེམས་པ་ནང་ལོགས་ལ་ད་དངོས་གནས་ཁོ་རང་ད་རིང་དུས་ཚོད་འདི་རེད་ཤག་ད་རིང་དུས་ཚོད་འདི་ལ་ང་ཆོས་ཅིག་བྱེད་དགོས་འདུག་དངོས་གནས་ཁོ་རང་ཆོས་ཏོག་ཙམ་ཅིག་མ་བྱེད་ན་འགྲིག་ས་མ་རེད་བསམ་བསམ་གྱི་ཚོར་བ་ཅིག་དང་། ང་དངོས་གནས་ཁོ་རང་དྲིན་ལན་འཇལ་དགོས་འདུག་བསམ་བསམ་གྱི་ཚོར་བ་དེ་འདྲ་ཤུགས་ཆེན་པོ་ཅིག་སྐྱེས་དུས་ཙམ་པ་ལ་ཨ་ནི་ངས་དེ་དུས་ཙམ་པ་ལ་ལས་འགུལ་བྱེད་ཀྱི་ཡོད་མ་གཏོགས། མི་གཅིག་གིས་ང་ལ་ཁྱོད་རང་ཡག་པོ་བྱེད་ཀྱི་འདུག་ལབ་ནས་བྱེད་བཞག་རྒྱུ་ཅིག་དང་དེ་འདྲ་རྩ་བ་ཉིད་ནས་མེད། ཨ་ནི་དེ་ལ་པེ་ཤག་ཡེ་ཞུ་ཞུ་གང་མེད། ད་དོན་དག་རྡོག་རྡོག་ང་རང་གི་སེམས་པ་ནང་ལོགས་ལ་འཆར་གཞི་ག་རེ་ཡོད་ལབ་ན། ད་ལྟ་སྔོན་མ་གློ་སྒྲིག་འཛུགས་ཀྱི་ཨ་ནི་མི་མང་པོ་ཅིག་བལ་ཡུལ་ལ་ཡོད་རེད་བ་ཡ། བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་དཀའ་ལས་བརྒྱབ་ནས་དངོས་གནས་ཁོ་རང་གློ་སྒྲིག་འཛུགས་ཀྱི་ད་དེ་འདྲས་ཀྱི་ད་ལྟ་ཡིན་ན་ཡང་སྤོག་ར་དང་དེ་བ་ལ་ཨ་ནི་ཅིག་བྱམས་པ་གླིང་ལ་ཡ་དང་དེ་བ་ལ་ད་རྒན་གོག་རྒན་གསོ་ཁང་ཁ་ཤས་ཅིག་ད་རྒན་གོག་ཁ་ཤས་ཅིག་ལྷག་ཡོད་རེད་ལབ་ཀྱི་འདུག་ར། ད་དེ་ཚོ་ལ་དངོས་གནས་ཁོ་རང་དེ་ཚོས་ཀྱི་ད་དཀའ་ལས་བརྒྱབ་ཡོད་རེད། མི་ཚེ་ཁོ་རང་མི་འདོད་འབེང་ལ་བཙུགས་ནས་སོ་སོ་གི་མི་ཚེ་འབེང་ལ་བཙུགས་ནས་ལས་ཀ་བྱས་ཡོད་རེད། ད་དེ་ཚོ་གི་རིགས་དེ་ཚོ་ངས་ཏོག་ཙམ་ཅིག་དེ་ལ་ཅིག་དྲིན་ལན་ཅིག་འཇལ་ཐུབ་ན་ཡག་པོ་ཡོད་ས་རེད་བསམ་བསམ་གྱི་ཚོར་བ་འདྲ་བོ་ཅིག་སླེབས་ཀྱི་འདུག་ར། ཡིན་ནའི་ད་བལ་ཡུལ་དང་དེ་ནས་མར་བྱས་ནས་ལས་ཀ་དེ་བྱེད་ཡ་དེ་ག་འདྲས་ཡོད་ན་དཀའ་ལས། བལ་ཡུལ་ནས་བྱེད་པ་ར་ཅིག་ན་ང་ཚོ་ནམ་རྒྱུན་རྡོ་རྗེ་གདན་ཝཱ་ར་ཎ་སི་བྱས། ཨ་ནི་ནཱ་ལེནྡྲ་དང་བྱ་རྒོད་ཕུང་པོ་རི་དང་དེ་ཚོ་མཇལ་ཉི་མ་10་ཨ་ནི་འགྲོ་བཞག་གོ་ར། ད་ཡིན་ནའི་མ་ཡིན་ན་ད་ཀུ་ཤི་ན་ག་ད་ཚང་མ་མཇལ་ཡ་ཡོད་ར། དེ་ཡིན་དུས་ཙམ་པ་ལ་ཅིག་ས་ཆ་གྲོང་ལ་ཡོད་ར། ཀུ་ཤི་ན་ག་ད་དེ་ཚོ་ཚང་མ་མཇལ་ཡ་ཡོད་དུས་ཙམ་པ་ལ་ངས་དེ་ཚོ་ཅིག་ཡག་པོ་ཞེ་པོ་ཆགས་ས་རེད་བསམ། སེམས་པ་ནང་ལོགས་ལ་འོང་དེ་འདྲས་འདྲ་བོ་ཅིག་ཚོར་བ་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་ར། ཡིན་ནའི་བལ་ཡུལ་དང་སྤོག་ར་དང་དེ་བ་ལ་ང་ཅིག་འབྲེལ་བ་ཤུགས་ཆེན་པོ་མེད་དུས་ཙམ་པ་ལ་ང་དེ་ཚོ་གི་ཐོག་ལ་ཡང་གནས་ཚུལ་ཡག་པོ་ཅིག་སླེབས་ཀྱི་མི་འདུག་བ། དེ་འདྲས་ཡིན་དུས་ཙམ་པ་ལ་ཡང་དུས་ཚོད་ཡག་པོ་ཅིག་ཆགས་པ་ར་ཅིག་ཡིན་ན། ང་ཚོ་དངོས་གནས་ཁོ་རང་སྤྱི་ཚོགས་ཀྱི་ཨ་ནི་ཆབ་སྲིད་ཆུང་ཆུང་དེ་ལ་བསྡོམས་ནས་ང་ཚོ་མི་རྒན་པ་མང་པོ་ཡོད་རེད་ད། ཐུགས་རྗེ་ཆེ་ཞུ་དགོས་ས། དྲིན་ལན་འཇལ་དགོས་ས། རེད་བ། ང་ཚོ་ད་ལྟ་དེ་ལ་རྒྱས་སྤྲོས་བྱས་ནས་བསྡད་བསྡད་ཡ་ཅིག་དང་སང་ཅིག་ ཡག་པོ་བྱས་ནས་བསྡད་བསྡད་ཡ་དེ་ང་ཚོ་ད་ལྟ་ཅིག་མགོ་མཐོན་པོ་འདྲ་བོ་ཅིག་ཆགས། སོ་སོ་སོ་འཛམ་བུ་གླིང་གི་མཐུན་རྐྱེན་ཚང་མ་ཅིག་ཐོབ་ཐང་ལེན་ཐུབ་ཡ་དང་དེ་འདྲས་ཀྱི་གནད་དོན་ཆགས་བསྡད་ཡ་དེ་མི་འདི་ཚོས་ཀྱི་རི་སྒང་ལ་ཉིན་དང་མཚན་མེད་པ་བསྡད་ནས་རེད་བ། རྒྱ་མི་མཉམ་དུ་གདོང་ཐུག་ནས་རེད་བ། མི་ཚེ་ཁོ་རང་བློས་ནས་མེ་མདའ་བརྒྱབ་ནས་ཨ་ནི་མེ་མདའ་འཁྱེར་ནས་རེད་བ། སྲུང་སྐྱོབ་བྱེད་པ་ལ་བརྟེན་ནས་ཨ་ནི་ང་ཚོ་ད་ལྟ་ཡག་པོ་ཆགས་བསྡད་ཡོད་རེད་བ། རེད་བ། མི་དེ་ཚོ་གི་མི་ཚེ་བློས་ཡོད་རེད་ད། དེ་ཡིན་དུས་ཙམ་པ་ང་རྒན་གོག་ལ་དམིགས་བསལ་གྱི་ཨ་ནི་དེ་འདྲའི་རིགས་བྱེད་དགའ་བོ་ཡོད། ཨ་ནི་སྤྱིར་བཏང་གི་ལོ་གསར་རྟག་པ་རེ་བཞིན་ལོ་གསར་པ་སླེབས་དུས་ཙམ་པ་ལ་ཨ་ནི་རྒན་གསོ་ཁང་ཁ་ཤས་ཁ་ཤས་ལ་མི་འདུག་བས། རྒན་གསོ་ཁང་བཞི་ལྔ་ཅིག་ལ་ཨ་ནི་ལོ་གསར་ཚེས་པ་1་ལ། ཀོ་བིད་ན་བསྡད་དུས་ཙམ་པ་ལ་རྡ་རམ་ས་ལ་གི་རྒན་གསོ་ཁང་ལ་ཁ་ལག་ཡག་པོ་ཅིག་བཏང་རོགས་གྱིས་ལབ་ནས་ར། རྡ་རམ་ས་ལ་རྒན་གསོ་ཁང་གི་སྒོར་མོ་ཁྲི་བཞི་ལྔ་ཅིག་རྒྱ་གར་སྒོར་མོ་ཁྲི་བཞི་ལྔ་ཅིག་གི་བིལ་བཏང་སོང་ང་ལ་རོ། འདི་ནང་བཞིན་གྱི་ལ་དྭགས་ལ་བྱེད་ཡ་ཅིག་ཡིན། ལ་དྭགས་དེ་ཚེས་པ་15་བར་དུ་ཤ་ཟ་གི་མེད་ལབ་སོང་། ཚེས་པ་1་ནས་ཚེས་པ་15་བར་དུ་ཤ་ཟ་གི་མེད་ལབ་སོང་། ཨ་ནི་འདི་བྱས་ནས་ལ་དྭགས་ལ་བཏང་ཡོད་མ་རེད། འདི་ནང་བཞིན་གྱི་ཅོན་ཏ་ར་གི་རྒན་གསོ་ཁང་ལ་བཏང་ཡོད་རེད། རྡ་རམ་ས་ལ་བཏང་ཡིན། ཀོ་བིད་ཀྱི་དུས་ཚོད་སྐབས་ལ་མི་ཚང་མ་ནང་ལོགས་ལོག་ཌའུན་ཡིན་དུས། ཨ་ནི་མན་པཊ་བཏང་ཡོད་ན། ད་གང་ཞིག་ཉི་མ་དེ་བ་ཡིན་ན་བེ་ལ་ཀུ་པི། མོན་གྷོ། མན་པཊ། ཨ་ནི་ཅོན་ཏ་ར། དེ་འདྲ་བྱས་ནས་བཏང་བསྡད་ཀྱི་ཡོད་རེད་ཡ། ང་རང་ད་འདི་ང་རང་རང་གི་ཚོར་བ་རེད་ད། མི་སེམས་པ་ལ་བསམ་ན་བྱེད་དགོས་ངེས་ཅིག་ཡོད་རེད་ད་ང་ཡ། རེད་ཡ། ཉི་མ་གཅིག་ལས་ཀ་བྱས་ནས་ཨེ་འདྲ་ཞིག་དགོང་དག་སླེབས་དུས། གནམ་གང་དགོང་དག་དེར་ལས་ཀ་ཚར་ནས་ད་སང་ཉིན་ལོ་གསར་རེད་བ་བསམ་གྲ་སྒྲིག་འདྲ་བོ་བྱེད་དགོས་བསམ་ནས་སླེབས་དུས། མར་ལམ་ཁ་ནས་མོ་ཊ་དེ་ཏོག་ཙམ་ཆུ་ཚོད་1-2་ཅིག་བཏང་དགོས་ཡོད་བ། དེ་ཡིན་དུས་ཙམ་པ་ཐོལ་རྒྱག་དགོས་པའི་བསམ་བློ་འཁོར་སོང་། ཨ་ཙི་ང་ཚོ་ད་དེ་འདྲའི་བྲེལ་བ་འདྲ་བོ་ཅིག་གནམ་གང་རེད་ལབ་རྒྱུ་ཅིག་དགུ་ཐུག་བཏུང་། ཁ་སང་དགུ་ཐུག་བཏུང་རེད། ད་རིང་གནམ་གང་རེད་ལབ་ཅིག་བྱས། སང་ཉིན་ལོ་གསར་རེད་ལབ་ནས་ཅིག་སེམས་པ་ནང་ལ་དགའ་སྣང་འདྲ་བོ་ཅིག་དང་ཅིག་འདུག་ཨ། ཅིག་གྲ་སྒྲིག་བྱེད་པར། རྒན་གོག་དེ་ཚོ་ལ་སྙིང་རྗེ། སྤུ་གུ་མེད་མཁན་ཕ་མ་མེད་མཁན་དེ་ཚོ་ག་རེ་ར་བྱེད་བསྡད་ཡོད་ན་བསམ་སེམས་པ་ནང་ལ་ཚོར་བ་ཅིག་སླེབས་སོང་། ཚོར་བ་ཅིག་སླེབས་དུས་ཙམ་པ་ད་འདི་ད་ཏག་ཏག་ཅིག་བསྡད་མ་སོང་། ང་ཚོ་ད་རིང་འདི་ལ་ཏག་སེ་འདྲ་བོ་བཙལ་ནས་སྒོར་མོ་500་600། སྒོར་མོ་500་600་དེ་ཏག་སེ་འདྲ་བོ་བཙལ་ནས་ཕར་སྐྱེལ་བཞག་གི་རེད། དགའ་དགའ་སྤྲོ་སྤྲོ་ར་བྱེད། ཁ་ལག་འདྲ་བོ་ཟ། ཨ་རག་ར་ཅིག་བཏུང་། བི་ཡར་ར་ཅིག་བཏུང་བྱས་ནས་སྒོར་མོ་500་600་སྐྱེལ་བཞག་གི་རེད། འདི་སྒོར་མོ་500་600་འདི་གི་ངེད་ཀྱི་ཅིག་ཝེ་ལུ་འདྲ་བོ་ཅིག་ལབ་དགོས་རེད་བ། ལྗིད་ཁོག་འདྲ་བོ་དེ། འདི་500་600་འདི་གི་ང་ཡག་ག་ག་རེ་བྱེད་ཐུབ་ས་རེད་ལབ་ནས་ངས་ཅིག་བསམ་བློ་བཏང་། ངའི་སྐྱེ་དམན་ལ་ཅིག་ལབ་ཡིན་ན། དཔེ་ཡག་པོ་འདུག་བྱེད་ཤོག་ང་ཚོ་ལོ་གསར་ཟ་ཡ་མ་རག་ན་ཡི་ག་ཡོད་མ་རེད། མི་འདོད་ཁ་ཟས་ནི་ངས་སྤྲད་ཡོད། ཞོགས་ཀས་ངས་ཆང་ཆུང་ཆུང་ཅིག་ནི་ངས་སྤྲད་དགོས། འདི་ང་ཚོ་བྱེད་ན་ཡག་པོ་འདུག་ལབ། ལམ་སང་ཁོ་རང་འདི་དགོང་དག་ད་ག་རང་གནམ་གང་དགོང་དག་ཁོ་རང་ལ་ཕོན་བཏང་ནས་རྒན་གསོ་ཁང་ལ་སང་ཉིན་མི་འདོད་ལོ་གསར་ད་ཁོ་ཚོ་ལོ་གསར་ཚེས་པ་1་སླེབས་ཀྱི་རེད་བ། ཁོ་ཚོ་ཉིན་གུང་ཆགས་བསྡད་ར། དེ་ཡིན་དུས་ང་ཚོ་དགོང་དག་ཆགས་ར། དེ་ཡིན་དུས་ད་ལོ་གསར་སང་ཉིན་རེད་འོང་། 29་དགོང་དག་རེད། གནམ་གང་ཚགས་ཆགས་གོ་རེད་རྒྱ་གར་ལ། འོ་ནི་རེད་རོ། གནམ་གང་ལ་ད་ཁྱོད་ཚོ་སང་ཉིན་ཕ་གི་ལ་སྐུ་མཁྱེན་ཉོ་ཆ་དེ་ཚོ་རྒྱག་དགོས་ཡ་རྒྱབ་ནས་རོ། ལོ་གསར་ལབ་དུས་ཙམ་པ་ལ་ཞལ་ལག་རྒྱས་ཤིང་རྒྱས་པ་ཉིན་རྐྱང་བཏང་རོགས་བྱེད་ལ། ཉིན་རྐྱང་ལབ་ན་ཡང་མགོ་མ་ཚོས་ན་ཉི་མ་ཉིན་གང་ཁ་ལག་བཏང་རོགས་བྱེད་རོ། ཨ་ནི་འདི་ཁ་ལག་རྒྱས་རིགས་རྒྱས་ཚད་བཏང་རོགས་བྱེད། ད་གང་ཡག་ཡོད་བྱེད་རོགས་བྱེད། ཁྱོད་རང་ཚོ་པེ་ཤ་ལ་མ་འཛེམ། རྒྱུ་ལ་ར་ཞེ་པོ་བྱེད་ན་རོ། རྒན་གསོ་ཁང་ག་ཚོད་བཏང་ཟེར་ལབ། རྒན་གསོ་ཁང་བཞི། རྒན་གསོ་ཁང་བཞི་བཏང་ཡོད་རོ། ཌོ་ལར་1200་མ་གཏོགས་འགྲོ་མ་སོང་། ཌོ་ལར་1200་ལ་ཟེར། ཌོ་ལར་1200་ལབ་ན་དཀོན་མཆོག་གསུམ། མཚམས་མཚམས་ད་དཀོན་མཆོག་གསུམ་ཉི་མ་གཅིག་ནང་ལ་བཟོས་འགྲོ་གི་རེད་ད། རོ་ཡ། དེ་འདྲ་ཡིན་དུས་ཙམ་པ་ལ་ད་ང་ཚོ་ཚོང་འདྲ་བོ་རོ་ཡ། དེ་ཡིན་དུས་ཙམ་པ་མཚམས་མཚམས་ད་ང་དེ་མོ་ཊ་རེ་རེ་བཀྱག་ན་སྒོར་མོ་250་རེད། མོ་ཊ་བཞི་བཀྱག་ན་སྒོར་མོ་1000་ཆགས་སོང་བ། དེ་ཡིན་དུས་ཙམ་པ་ལ་མོ་ཊ་བཀྱག་ཡ་ར། དེ་མཚམས་མཚམས་ད་ཡག་པོ་བྱུང་ན་འདི་འདྲ་ཆགས་འགྲོ་གི་འདུག་ཡ། ཨ་ནི། འདི་ད་གང་དགོས་ཀྱི་མ་རེད། དཀོན་མཆོག་གསུམ་ག་རེ་བཏང་བཏང་ལབ་ཡིན་ད། ཁོང་ཚོ་གྲ་རྒྱས་པོ་ཞེ་པོ་བཏང་འདུག་བ། ཡིན་ནའི། ལས་ཀ་དེ་འདྲས་བྱེད་ཡ་ཡོད་རེད། འདི་ཡིན་དུས་ཙམ་པ་ལ་ལོ་གསར་སླེབས་འགྲོ་བྱེད་དུས་ཙམ་པ་ལ་རྒན་གོག་རྒན་གསོ་ཁང་དེ་ཚོ་མ་བརྗེད་པ་བྱེད་ཡ་རོ། དུག་ལོག་སྤྲད་མཁན་དུག་ལོག་སྤྲད་རོ། རྒན་གོག་དེ་ཚོ་ང་ལ་ད་སྤུ་གུ་གཅིག་ཡོད་ཨ་བསམ་བསམ་འདྲ་བོ་ཅིག་མི་འདུག་བས། ལོ་གསར་དང་དེ་འདྲས་ཀྱི་དུས་བཟང་ཚེས་བཟང་དུས་བཟང་སྒང་ལ་ང་ལ་རོགས་པ་བྱེད་མཁན་ཡོད་ཨ་བསམ་བསམ་འདྲ་བོ་ཅིག་གི་ཚོར་བ་སླེབས་བཅུག་ཡས་ཅིག་ང་རང་ཚོ་མི་མང་གི་ཆ་ནས་ཡིན་ན་འགན་རེད། ད་ང་ཚོ་རྒན་གོག་ཆགས་ཀྱི་རེད་ད་ཉི་མ་གཅིག་དེ་དུས་ཙམ་པ་ལ་ཕོ་གསར་གཞོན་སྐྱེས་དང་མོ་གསར་གཞོན་སྐྱེས་དེ་ཚོ་གི་ཡར་མར། འཚམས་འདྲི་བཀྲ་ཤིས་བདེ་ལེགས། ཡར་མར་འགྲོ་བཤད་དུས་ཙམ་པ་ལ་ཨ་ནི་སེམས་པ་སྐྱོ་ལང་ལང་ཅིག་དང་མིག་ཆུ་ཁྲོག་ཁྲོག་བྱས་ནས་བསྡད་མི་དགོས་ཡ་མི་འདུག་བས། སོ་སོ་དུས་ཚོད་སྐབས་ལ་བྱེད་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ལས་རྒྱུ་འབྲས་ཁས་ལེན་གྱི་ཡོད་ན་རེད། ད་ལས་རྒྱུ་འབྲས་ཁས་ལེན་གྱི་མེད་ན་བྱས་ཡོད་མ་རེད་བ། ད་ཁ་ཆེ་བོ་རེད། བྱས་ཡོད་མ་རེད། འོ་དེ་འདྲ་ཡིན། ཨ་ནི་འདི་ཚོ་རིགས་འདི་ཚོ། ཨོ་སྒྲོལ་མ་ལྷ་མོ་ཐུགས་རྗེ་ཆེ། Thank you, thank you. ར། ང་ཚོ་ཚང་མ་ཤུགས་རྒྱག་ནས་གཅིག་བྱེད་རོགས། རྒན་གསོ་ཁང་ཡོད་སྐྱོ་ཚང་མ་ལ་ཁ་ལག་ཅིག་བཏང་ཐུབ་ན། ལོ་གསར་ལབ་དུས་ཙམ་པ་ལ་མ་འདྲ་ཅིག་ཡོད་རེད་ད་ལས་ཅིག་ག་རེ་བྱས་ནས་ལབ་རོགས། དེ་ཅིག་ཕྱི་རྒྱལ་སྡེ་བ་ལ་བསྡད་དེ་ངའི་མི་དེ་ཚོ་གི་དཀོན་མཆོག་གསུམ་ རྒན་གསོ་ཁང་འདི་ལོ་གསར་དངོས་གནས་འདྲ་བོ་རེད་ཤག་ཕྱི་ལོགས་དེ་ཚོ་ད་རྫུན་མ་རེད་ཤག་ལབ་ཡ་ཅིག་བཟོས་དགོས་རེད། ད་ཇོ་བོ་རིན་པོ་ལ་ཡིན་ད་རྒན་གོག་དེ་ཚོ་ངས་དཀོན་མཆོག་གསུམ་ད་མནའ་སྐྱེལ་གི་ཡོད་རེད་བ། འདི་ག་ཅི་ལབ་ན་ང་དཔེ་སེམས་པ་ལ་རྒན་གོག་ད་དེ་ཚོ་ལ་དཔེ་འདི་ཡོད། ད་ག་ལབ་དགོས་རེད། ང་རང་གི་སེམས་པ་གཏིང་ནས་ཤ་ཚ་འདྲ་བོ་ཅིག་མི་འདུག་དམིགས་བསལ་གྱི་རོ་རྒན་གོག་དེ་ཚོ་རོ་མོག་མོག་བཏང་གོ་རེད་ལབ་ན་རོ་ངའི་མིག་གིས་མཐོང་སོང་། ད་ང་ཚོགས་པ་འདི་ལབ་གི་མིན། ད་ག་ལབ་དགོས་ས་ཆ་ང་རང་མིག་གིས་མཐོང་སོང་། ད་ཉིན་གུང་མོག་མོག་བཏང་གི་རེད་ལབ་རོ། ཉིན་གུང་ཁ་ལག་རོ་ཆུ་ཚོད་11་དང་ཕྱེད་ཀ་ལ་བཏང་གི་འདུག 11་ཡིན་ན་11་ཕྱེད་ཀ་ཡིན་ན་ཅིག་བཏང་གི་འདུག་རོ། ཞོགས་ཀའི་ཞོགས་ཇ་དེ་བཏང་ཚར་ནས་ཆུ་ཚོད་7་པ་རེད་ཅིག་ལ་ཞོགས་ཇ་ཟ་གི་འདུག་དེ་ནས་བཏང་ཚར་ནས་རོ་ཆུ་ཚོད་9་པ་ནས་རོ་ལའིན་བསྒྲིགས་ནས་ལངས་བསྡད་ཀྱི་འདུག་ཐ་ལེ་དེ་ཁྱེར་ནས། ནམ་རྒྱུན་ཡིན་ན་ཁ་ལག་ཏིང་ཏིང་བརྡུང་རོ་གཞི་ནས་སླེབས་ཀྱི་རེད་ཟེར། མོག་མོག་ཡོད་རེད་ལབ་རོ་ཆུ་ཚོད་9་དང་ཕྱེད་ཀ་9་པ་ནས་ལངས་བསྡད་ཀྱི་འདུག་ཆུ་ཚོད་11་ཆུ་ཚོད་2་ལངས་ཡས་ཀྱི་རྩིས་བརྒྱབ་ནས། མོག་མོག་ཟ་ཡས་ཀྱི་འདི་ག་ཀྱི་འདི་འདུག་ག་ལབ་དགོས་རེད། འདི་ངས་ཡང་ཅིག་འདི་བཤད་མེད། ད་ཁྱད་གསོད་འདྲ་བོ་བྱས་ནས་མི་འདོད་ཅིག་ཆུང་ཆུང་ཆེན་པོ་འདྲ་བོ་བཟོས་ནས་བཤད་མེད། འདི་འདྲས་ཀྱི་གནས་སྟངས་འདུག་ད། ཁོ་ཚོ་ཡིན་ནའི་མོག་མོག་ག་དུས་ཡིན་ན་ང་ཚོ་ད་དེར་མོག་མོག་ཕལ་ཆེར་ཉི་མ་རྟག་པར་རེ་ཞིག་ཟ་གི་ཡོད། རོ་ཡ་ང་ད་དྲང་པོ་ལབ་མོག་མོག་འདྲ་བོ་ཅིག་ཡིན་ན་ཨོལ་མོ་སི་ཧབ་ཏ་གཅིག་ལ་ཉི་མ་བདུན་ད་བདུན་ཕྲག་གཅིག་ལ་ཉི་མ་བདུན་ཡོད་རེད། ཉི་མ་བདུན་ན་ཉི་མ་ལྔ་ད་ངས་མོག་མོག་ཟ་གི་ཡོད། དེ་ཟ་བ་མ་ཟད་པི་ལེཊ་གཉིས་གཉིས་དེ་འདྲ་ཟ་གི་ཡོད། རོ་ཡ་ཟ་ང་མོག་མོག་དེ་འདྲ་ཡིན་དུས་སྤྱི་བཏང་གི་ལ་ཡིན་ད་འདི་ཚོ་རིགས་འདི་ཚོ་བྱེད་ཐུབ་པ་ར་ཅིག་ཡིན་ན་དངོས་གནས་ཁོ་རང་དངོས་གནས་ཁོ་རང་མ་ཉེས་ད། ད་ད་ལྟ་འདྲ་བོ་ཅིག་ཡིན་ན་བསྟན་འཛིན་ཡེ་ཤེས་ལགས་ཁྱོད་རང་ཚོ་དང་མ་འདྲ་བ་རོ། ད་སོ་སོ་སོ་ལ་ད་བྱས་རྗེས་བྱས་རྗེས་ཡག་པོ་བྱེད་རྒྱུ་ཡོད་རེད། ད་ཡིན་ནའི་ང་ག་དུས་ཡིན་ན་སེམས་པ་མ་སྐྱིད་པ་ཆགས་པ་དང་དེ་འདྲས་ཡིན་ན་གནད་དོན་གང་བྱུང་མང་བྱུང་ལ་སེམས་པ་མ་སྐྱིད་པ་ཆགས་སྲིད་རོ། ཡིན་ནའི་དྲིན་ལན་པྲོ་ཇེཀ་ལ་ནི་གཅིག་ཁ་ཆེ་རྒན་གོག་དེ་ཚོ་མཉམ་དུ་ལ་གནས་སྐོར་འགྲོ་རྒྱུ་ད་ང་པར་མང་པོ་ཞུ་ཡོད་རོ། ངས་དེ་ཚོ་གཅིག་ལྟ་ཡོང་དུས་ཙམ་པ་ལ། ལོ་སྟོབས་ན་འདི་འགྲོ་ན་ཡང་། ད་དུང་སེམས་པ་ནང་ལོགས་ལ་བ་སྤུ་ལངས་ཡོང་ཡ་ཅིག་དང་སེམས་པ་གཟུགས་པོ་གི་བ་སྤུ་ལངས་ཡོང་ཡ་ཅིག་དང་སེམས་པ་ནང་ལོགས་དཔེ་དགའ་བོའི་གི་ཆུ་འདྲ་བོ་ཅིག་མ་སོང་ན། བདེ་སྐྱིད་ཀྱི་ཆུ་ལབ་རོ། དེ་འདྲ་འདྲ་བོ་ཅིག་འཐོར་ཡ་ཡོད་རྒྱུ། མི་འདོད། མ་ཉལ་ན་ཡང་སྐྱིད་པོ་ཡོད་རྒྱུ། ཡར་ལངས་ན་ཡང་སྐྱིད་པོ་ཡོད་རྒྱུ། དངོས་གནས་ཁོ་རང་འདི་བརྒྱ་ཆ་100་ནས་100་འདུག་ད། རོ། བརྒྱ་ཆ་100་ནས་100་འདུག་འདི་ཡིན་དུས་ཙམ་པ་མི་གཞན་པ་ལ་ཕན་གྱི་ཡོད་མ་ཡོད་འདི་སྐད་ཆ་ཁ་ཁ་རེད། ད་ང་ཚོ་དང་པོ་སོ་སོ་མི་ཚེ་འདི་ནང་ལོགས་ལ་སོ་སོ་དང་པོ་ཁུངས་འཁྱོལ་ལ་མ་འཁྱོལ་ལ་ད་ལྟ་ཡག་ཡིན་བསམ་ཚ་རྗེས་མ་མར་ཟག་བསྡད་ཀྱི་རེད། གཅིག་རྒྱུ་ཕྱུག་པོ་ཡིན་ན་ཡར་འགྲོ་གི་རེད། མར་སྤྲང་པོ་ཆགས་ཀྱི་རེད། གང་བྱུང་མང་བྱུང་ཡོང་གི་རེད། ཡིན་ན་ཡང་གལ་ཆེ་ཤོས་དེ་ག་རེ་རེད་ད། མི་གཞན་པ་ལ་ཕན་མིན་ལ་མ་ལྟོས་པ་བྱས་སོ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 ་བདེ་སྐྱིད་ག་ཚོད་བཟོ་ཐུབ་ཀྱི་འདུག་མི་གཅིག་ལ་དེ་འདྲ་བྱས་སོ་སོ་པར་གཅིག་མཐོང་ན་ཡང་རྒན་གོག་གཅིག་མཉམ་དུ་འཐམ་བསྡད་རྒྱུ་ཅིག་ཡིན་ན་དཔེ་སྐྱིད་པོ་འདུག་བ་ཡ་སེམས་པ་རེད་བ། ཨ་ནི་དང་པོ་སོ་སོ་སྐྱིད་པོ་ཆགས། ཨ་ནི་མི་གཞན་པ་སྐྱིད་པོ་བཟོ་ཐུབ་ཀྱི་རེད་མ་གཏོགས་གཞན་པ་དང་པོ་སོ་སོ་སྐྱིད་པོ་མེད་ན་ནི་ཨ་ནི་ག་རེ་ཚར་ད་ཚང་མ་མི་འདུག་བས། དངོས་གནས་སྟངས་རེད་ཤག་འདི། འདི་ང་རང་ལག་བསྟར་བྱེད་ཀྱི་ཡོད་རེད་བ། ཨ་ནི་ཐུགས་རྗེ་ཆེ་ཚང་མ་ལོ། ད་འདི་འདྲའི་འདྲ་བོ་ཅིག་ཡིན། ད་ད་ཅི་ང་དྲི་བ་བཏང་མཁན་འདི་གི་ད་ལན་འདི་རིང་པོ་ཞེ་པོ་ཆགས་སོང་ཁོ་རང་ལ། ཁྱོད་ག་རེ་བྱེད་མྱོང་ལབ་སོང་ཨ། འདི་ཡིན་དུས་ཙམ་པ་ལ་ང་ཞེ་དྲག་བྱེད་མ་མྱོང་རེད་བ། ང་རང་གི་འཇོན་ཚོད་དཔག་ཚོད་ཀྱི། ང་རང་གནས་སྟངས་ལ་དཔག་པས་མི་འདོད། ང་ཡིན་ན་ཚོང་བརྒྱ་ཆ་100་ནས་བརྒྱ་ཆ་10་འདྲ་བོ་ཅིག་ངས་སྤྱི་ཚོགས་ལ་མར་སྤྲད་ཐུབ་པ་བྱེད་ཀྱི་ཡོད། བརྒྱ་ཆ་10་ནི་ངས་གཞུང་ལ་ཡར་ཁྲལ་རྒྱག་དགོས་རེད་བ། 11་ཡིན་ཡང་13་རེད། ཡིན་ནའི་11་ཡར་གཞུང་ལ་ཁྲལ་རྒྱག་དགོས་རེད་རེད་བ། འདི་མ་སྤྲད་སྤྲད་མ་སྤྲད་ལབ་ཡ་མི་འདུག་ཁྱི་འགྲོ་གི་འདུག 11་ངས་ཁྲལ་རྒྱག་དགོས་རེད། ཡིན་ནའི་བརྒྱ་ཆ་100་ནས་སྒོར་མོ་འབུམ་1་ཡོད་ན་སྒོར་མོ་ཁྲི་1་ད་ངས་མི་འདོད་སྤྱི་པ་རང་ལ་ག་བ་སྤྲད་ཐུབ་ན་ང་རང་གིས་སྤྲད་ཀྱི་ཡོད་ད། རོ། སྔོན་མ་ཡིན་ན་ང་དྲིན་ལན་པོ་ཆེ་བྱེད་དུས་ཙམ་པ་ང་རང་གཅིག་པོ་གིས་མི་འདོད་ག་ལ་གང་འཚམ་དྲིན་ལན་པོ་ཆེ་དང་པོ་ལབ་དུས་ཙམ་པ་ལ་ད་ཞལ་འདེབས་དེ་བསྡུས་ཡིན་མ་གཏོགས་རོ། བརྒྱ་ཆ་70་འདྲ་བོ་ཅིག་ད་ང་རང་སྤྲད་ཡིན། བརྒྱ་ཆ་30་འདྲ་བོ་ཅིག་ང་རང་གྲོགས་པོ་དེ་ཚོ་རྩ་ནས་ཞལ་འདེབས་བསྡུས་ཡིན་རོ། ཡིན་ནའི་ཁོང་ཚོ་མེད་ན་ངས་བྱེད་ཐུབ་གོ་ཁོ་ར་ཡོད་མ་རེད་དེ། རོ། འོ་དེ་འདྲ་རེད། ཨ་ནི་མི་ཁ་ཤས་ཀྱིས་འདི་སོ་སོ་གིས་ད་ཁྱེད་རང་ལ་ཅིག་རག་ཡ་བྱེད་དུ་ང་དེ་འདྲའི་དྲང་པོ་ལབ་འོ། ཆབ་སྲིད་ཀྱི་སྐད་ཆ་འདི་2016་གི་རྗེས་ལ་འདྲ་བོ་ཅིག་ལབ་ན་འགྲིག་གི་འདུག 2016་གི་རྗེས་ལ་ཤེས། རོ། 15 16་ལ་ཤེས། རོ། ད་ལྟ་ལས་ཀ་བྱེད་བསྡད་རྒྱུ་དེ་ཚོ་རོ་དེ་ཚོ་འདི་རེད་ད། དངོས་སྐད་ཆ་རེད། འོ་འདི་འདྲ་རེད། ཨ་ནི་ད་འདི་ག་རེ་བསམ་ན་བསམ་མི་གིས་ངའི་སོ་སོ་གི་ཆེད་དུ་བྱེད་རེད་ལབ་ན་འདྲ་ག་རེ་ལབ་ན་འདྲ་ར། ཨམ་ཅོག་རྒྱབ་ལོགས་ཀྱི་ལྷག་པ་རེད་རོ། བྱེད་ནས་ལྟོས་དང་རོ། ཁྱོད་དེ་འདྲ་བྱེད་སོང་བ་བསྟན་འཛིན་ཡེ་ཤེས་དངོས་གནས་ཀྱི་མི། ད་བསྟན་འཛིན་བྱམས་པ་ལབ་ཡ་ཅིག་འདུག Personal gain, personal things. Okay. ཁྱོད་རང་གིས་ངས་འདི་བྱེད་ཡིན། བསྟན་འཛིན་ཡེ་ཤེས་ད་སང་ཉིན་ཅ་ལེན་ཅིག་སྟོན་དང་། ཁྱོད་རང་ག་བ་Mount Everest་གི་རྐང་རྩེ་ལ་འཛེག་དགོས་ལབ་ན་རོ། ངས་ཅ་ལེན་ཅིག་ཐོབ་ཡ་གི་ཆེད་དུ་ངས་འཛེག་གི་རེད་ད་རོ། ཁྱོད་ངས་འདི་བྱེད་ཡིན། ངས་རྒན་གོག་དེ་འདྲ་ཅིག་ལ་དེ་འདྲའི་རོགས་པ་བྱེད་ཡིན། ད་ཁྱོད་ག་རེ་བྱེད་ཡིན་པས་ལབ་ན། ཅིག་སྟོན་དང་རོ། དེ་ཚོ་བྱེད་ཐུབ་ཡ་དེ་གལ་ཆེན་པོ་རེད་ཤག་སྤྱི་བཏང་གི་ལ་ཡིན་ད་མི་དེ་འདྲའི་གང་བྱུང་མ་བྱུང་ལ་དེ་ངས་དེ་འདྲ་ཡོད་རེད། དེ་ཚོ་ད་ངས་ཡ་མེད། དེ་ཚོ་ལ་ངས་ཀྱི་གལ་སྲིད་གལ་ཆེན་པོ་མཐོང་གི་ཡོད་ན་རེད། ད་མི་ད་ག་རྒྱབ་ལོགས་ལ་བཤད་དེ་ངས་ད་ཚ་ར་ཚོ་ར་བཤད་དེ་ངས་དེ་ཚོ་ལ་གལ་ཆེན་པོ་མཐོང་གི་ཡོད་ན་ང་གནའ་སྔ་སེ་ནས་ཁ་བཙུམ་ཚར། ངས་ཕེ་སི་བུག་ཅིག་ཐོག་སྒོ་བརྒྱབ་ཚར། དེ་ཚོ་གྲས་དེ་ཚོ་ངས་ཀྱི་ཨམ་ཅོག་རྒྱབ་ལོགས་ལྷག་པ་བརྩི་གི་ཡོད་ཙང་ང་ད་ལྟ་ཡི་བཤད་བསྡད་འདུག་བ། འདི་ནང་ནས་100%ནས་ཀོ་མེན་བྲིས་མཁན་ནང་ནས་100%ནས་1%གི་མ་རེད། མི་གཅིག་གཉིས་རེད། སྙིང་རྗེ་པར་ཡོད་མ་རེད། གདོང་པ་ཡོད་མ་རེད། གང་སྐུ་ཅིག་ཅིག་སྤྱི་པ་ལ་བྱེད་ཐུབ་ཡ་གི་ནུས་པ་གང་སྐུ་ཅིག་ཡོད་མ་རེད། སྐད་ཆ་ཐ་ན་སོ་སོ་གདོང་པ་སྟོན་ནས་སྐད་ཆ་བཤད་ཡ་གི་གདེང་ཚོད་ཡོད་མ་རེད། ང་ལ་ཅིག་བཤད་ག་ལས་ན་ཧ་སྐྱིད་མོ་ཤོར་འདུག་སྙིང་རྗེ། ཡ་ཡ་ཨ་ནི་ཚང་མ་ལོ་ཚེ་རིང་དགའ་ཤོག་བླ་མའི་སྐྱབས། བཀྲ་ཤིས་བདེ་ལེགས་ཡོད། བཱའི་བཱའི། ལྕགས་པོ་བྱེད་རོགས་གྱིས། ཨ་ནི་ངེད་ཀྱི་འདི་ནང་ནས་གནས་ཚུལ་ཕན་ཐོགས་ཡ་ཡོད་ན་ནི་ཉར་རོགས་གྱིས། ཕན་མ་ཐོགས་ཡ་ཡོད་ན་ནི་ཨ་ནི་ད་ག་རང་མདུན་འདི་ལ་གད་སྙིགས་ཀྱི་འདི་ནང་ལ་མར་གཡུག་བཞག་རོགས་གྱིས་ཅེས་ཞུ་ཡ་ཡིན། ལགས་སོ་ཚེ་རིང་།